རྣམ་པ་ཚོ་ཚང་མ་ལོ། ཉིན་གུང་བདེ་ལེགས། ཨོ་དུས་གསུམ་བདེ་ལེགས། ནི་བོད་རང་བཙན་རྒྱལ་ལོ། རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། ཆོས་བརྒྱུད་སྤྱི་འཐུས་རྒྱལ་ལོ། བདེན་པ་གི་སྤྱི་འཐུས་རྣམ་པ་རྒྱལ་ལོ། བདེན་པ་རྒྱལ་ལོ། བདེན་པ་རྒྱལ་ལོ། ད་ཡང་ང་དུས་རིང་པོ་འགྲོ་ཅིག་ཐོན་མེད། ཁ་ཆེ་ནག་པའི་རྒྱུ་མཚན་དངོས་གནས་དེ། སོ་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 ལ་དུས་ཚོད་ལ་ཅིག་དགོས་འདུག་ཨ། རི་ལེགས་བྱེད་ཀྱི་དུས་ཚོད་ཅིག་དགོས། དེ་ནས་ཚེ་བརྟན་ཆོས་སྒྲོན་ས་ཆ་གཅིག་ལ་བསྡད་ཡ་དེ་དགའ་བོ་ཡོད་མ་རེད། འདི་ཡིན་དུས་ས་ཆ་ག་ག་སར་འགྲོ་དགོས་རེད། ཨ་ནི་སོ་སོ་སེམས་པ་མཐུན་པའི་གི་ས་གནས་དེ་ཚོ་ལ་འགྲོ། ཨ་ནི་ལས་ཀ་བྱེད་ཡིན་ནའི་ག་དུས་ཡིན་ནའི། ག་ལ་བར་བོད་ཀྱི་ཡུལ་ལྗོངས་ཡོད་ཀྱོག་རི་ཡོད་ཀྱོག་སྤང་ཡོད་ཀྱོག་སྤང་ལྗང་གུ་ཡོད་ཀྱོག་ད་དེ་རྒྱབ་ལ་གཟིགས་དོ་ཨ་དེ། ཚང་མ་ལོ། མེ་ཏོག་གི་བད་ཁོ་ར། ལྷ་ཡུལ་ལ་སླེབས་པ་འདྲ་བོ་ཅིག་བཟོས་བསྡད་དོ། ད་ང་ནི་ད་ལྟ་བསྡད་ས་ལས་ཀ་བྱེད་ས་ལས་དེ། དེ་ནས་རེ་ལི་ནང་ལ་འགྲོ་བ་ཡིན་ན། ཀི་ལོ་མི་ཊར་30་གི་རྗེས་ལ་ཨི་ཊ་ལི་ལ་སླེབས་ཀྱི་ཡོད་ཞུས་ཡིན་པ། ཨི་ཊ་ལི་གི་རྒྱལ་ཁབ་མཐིལ་ལ་ད་ང་ད་ལྟ་དེ་བསྡད་ཡིན། ད་ཨོ་སི་ཊི་ནང་ལོགས་ལ་བྱས། ང་མེ་ཏོག་བརྐོ་ཡ་དགའ་བོ་ཡ་དེ། མེ་ཏོག་ལམ་ཁ་ལ་བརྐོ་གི་བརྐོ་གི་བྱས་ར། ཨ་ནི་ད་ལས་ཀ་ཡི་བར་གསེང་ཡིན་པ། དེ་གི་དེ་ལས་ཕྱིན་འགྲོ་བསྡད་འདུག་ད་ད་ལྟ་སྡུག་ཅག་ག་རེ་ལབ་ན་ར་དེ་སྤྱི་བཏང་ནས་གྲོང་གསེབ་རེད། ང་གྲོང་གསེབ་ལ་དགའ་བོ་ཡོད་ར། ཨ་ནི་ཡིན་ནའི་དེ་པ་ར་པ་ར་དེ་བ་ལ་མོ་ཊ་ཆེན་པོ་དེ་འདྲ་སླེབས་ཀྱི་འདུག་ཨ། ཨ་ནི་ང་ཡིབ་རེ་ཡིབ་རྩེ་རེད་ཤག་ཏེས་ཀ་ཨོ་ད་མོ་ཊ་ཤི་ལ་ཟེར་ར། ད་མ་ས་ད་གི་རང་རེ་འགྲོ་ཡིན། ཨོ། འགྲོ་དེ་ཡོད་ས་ཆ། ས་ཆ་ཧང་སང་ཡ་གི་སྐྱིད་པོ་ཅིག་འགྲོ་དེ་ཡོད་ཟེར་ར། ཨ་ནི་ང་རང་གི་དགེ་བའི་བཤེས་གཉེན་རྣམ་པ་དང་། ཨ་ནི་བོད་མི་མང་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ། བླ་མ་བླ་ཆེན་རྣམ་པ། བདེན་པ་རྒྱལ་ལོ་གི་མི་མང་རྣམ་པ། ཚང་མ་ལོ་ལ་མེ་ཏོག་གི་མཆོད་པ་ཕུལ་ཡོད་ཞུ་ཡ་ཡིན་ད། ཁྲིད་ལ་མེད་དུས་ཁྱེད་སྐད་ཆ་ཤོད་ནི་མི་འདུག་ཁྱེད་ཆེད་སུ་མི་འདུག་ར། མཆོད་པ་རང་ཕུལ་ནས་བསྡད་ཡ་རེད། ད་མེ་ཏོག་གི་མཆོད་པ་ཕུལ་ཡོད་ད་དེ། དེ་ཚོ་ཚང་མ་གི་མཆོད་པ་ཕུལ་གྱི་ཡོད་ཞུ་ཡ་ཡིན་པ། དུས་ཚོད་ཤོད་ར་མེད། ད་ལྟ་ཁྱུག་ཅིག་བཤད་འདོད་བྱུང་ཡ་དེ། ཨ་ནི་ང་ཚོའི་གི་ངན་པ་གི་སྐྱག་ལང་ཤོར་བསྡད་པ་ལབ་དགོས་ར་ད། དེ་ག་ལབ་དགོས་ར་ད། དེ་ཚོ་མེད་ཀྱོག་ཨ། སྤྱོད་ངན་ཁྱི་ངན་དཔའ་ངན་སྤྲང་པོ་ངན་པ་ནག་ངན་ཨ། ཁྱི་ངན་འདྲེ་ངན་ག་ནའོ་ད་དེ་ཚོ་ལ་མིང་ནི་མིང་བརྗོད་ནི་མི་འདུག་ཡ་དེ་དེ་མིང་ལ་ལེ་ཝེན་ཙན་ལབ་ཀྱི་ཇར་མན་སྐད་ནང་ལ། ཨོ་ད་ཊྲག་ཊར་ཆེན་པོ་ཅིག་ལས་ད་སི་ཡ་དེ། ལམ་ཁར་ཊྲག་ཊར་མཉམ་པོ་འཛིང་གི་འཛིང་གི་བྱས། གྲོང་གསེབ་ལ་བསྡད་དགོས་ར། ཨེ་འདྲ་འདྲ་བོ་རེད། ཨོ་ད་མི་དེ་འདྲའི་མང་པོ་ཅིག་ཨ་ནི་ཡང་ཅིག་ལྷོད་ལྷོད་ཆགས་སོང་བསམ་པ་ར། ཡང་བྲེལ་ལང་རྒྱག་ནས་བསྡད་ཡ་ཅིག་མི་འདུག་བས། ད་འདིའི་ནང་ལོགས་ནས་སྐད་ཆ། ང་དེང་སང་དྲ་རྒྱ་ལ་ཞེ་དྲག་ལྟ་གི་མེད་དཀོན་མཆོག་སོ་སོ་སོ་ལས་ཀ་བྱེད་ས་གནས་དེ་འདྲ་སྐྱིད་པོ་ཅིག་ལ་ཡོད་རེད། ཤིང་ནགས་དང་སྤང་དང་རི་དང་ཆུ་ཡོད་ས་ལ་ཡིན་དུས། དྲ་རྒྱ་ལ་ལྟ་རང་ཡང་དྲ་རྒྱ་ལ་དེང་སང་གི་དུས་ཚོད་ལ་ཡག་པོ་ཐོན་ཡ་ཐོན་གྱི་འདུག་ཡིན་ནའི་གད་སྙིགས་མང་པོ་ཅིག་མཉམ་དུ་ཐོན་བསྡད་དུས་གུ་སུ་དོག་པོ་ཆགས་ཀྱི་འདུག་ཨ། འོན་ཏེ་གི་ལྟ་གི་མེད། མ་ལྟ་ཡ་གི་ཡང་སྐྱོན་དེ་དེ་རེད་ཤག་སྐད་ཆ་གནད་འགག་གནད་འགག་དེ་ཚོ་གོ་གི་མི་འདུག་ཨ། འོན་ཏེ་གི་ཨ་ནི་ད་སྐད་ཆ་ཁ་ཤས་ཆེ་བོ་ཆེ་བོ་གོ་ཡ་ཡིན་དེ་མིན་ཏེ། འོན་ཏེ་གི་ད་ད་རིང་ཤེས་ནི་ཤེས་ཀྱི་ཡོད་ར། འདི་སྲིད་ན་ད་མེ་ཏོག་གི་མཆོད་པ། མེ་ཏོག་བཙོ་ཡ་མེད་སྐྱོར་ད་ག་ཅོ་ར་ཨ། དཀོན་མཆོག་ངའི་ཇོ་ལ་གང་མེ་ཏོག་རེད་ཤག་ད་མེ་ཏོག་སེར་པོ་ཞིག་བསྟན་སོང་ཨ། ད་མེ་ཏོག་གཞན་པ་ཅིག་ཕུལ་ཏོ། ཨོ། དེ་ནང་ལོགས་ནས་ད་ལྟ་སྐད་ཆ་གཅིག་དེ་དེ་ཡིན། ཤི་ལོང་གི་མི་མང་བོད་མི་རིགས་ལ་ཞེན་ཁོག་ཡོད་མཁན། བོད་མི་རིགས་ཀྱི་ལ་རྒྱ་ཡོད་མཁན་གྱི་ ཨ་ནི་མི་མང་དེ་ཚོའི་གི་བར་ལ་ཨ་ནི་འདྲེ་དེ་འདྲ་དང་སེམས་འདྲེ་མ་དེ་ཚོ་ལངས་བསྡད་འདུག་ལབ་ནས་དེ་འདྲའི་གི་བི་ཌི་ཡོ་དེ་འདྲ་གཅིག་གཉིས་ཅིག་མཐོང་ཡ་འདུག་ར། ད་དེ་ལངས་ཡས་དེ་ཡང་དགྲ་བོ་གུང་ཁྲན་དར་ནག་ཞྭ་ར་མི་མང་གི་སྐོར་ཐོ་ཅིག་བྱས་ར། ད་བི་ཌི་ཡོ་དེ་ལྟ་ཡིན། དེ་གི་སྐད་ཆ་བཤད་སྟངས་དེ་སྐོར་ཐོ་ཁ་ནས་སྐྱུག་པ་སྐྱུག་སྐྱུག་ནང་བཞིན། དཀོན་མཆོག་མི་ཚོ་ཞུ་ཞུ་སྙེ་མ་ལོ་ཡི་དེ་འདྲའི་ཐོག་ཅིག་སྐད་ཆ་བཤད་སོང་ཨ། དེ་དུས་ངེད་ཀྱི་བི་ཌི་ཡོ་ཅིག་བཟོས་བཞག་ཡོད། ད་ལྟ་དེ་ཁྱུག་ཅིག་མ་བཤད་ན་འགྲིག་མི་འདུག་དེ་འདྲེ་ལངས་ཀྱང་སི་ལངས་འདུག་ཨ་སི། ཆོས་བརྒྱུད་སྤྱི་འཐུས་རྣམ་པ་རེ་རེ་ཕེབས་ཀྱི་རེད་ཨ། ཆོས་པའི་གི་མི་སྣ་དང་། ཆབ་སྲིད་ཀྱི་མི་མང་། བོད་ཀྱི་ཆོས་སྲིད་ཟུང་འབྲེལ་གྱི་མཚན་རྟགས་དེ་ཚོ་རེ་རེ་ཕེབས་དུས་ཙམ་པ་ལ། དགྲ་བོ་གུང་ཁྲན་དར་ནག་ཞྭ་དཀར་མི་མང་གི་མི་དེ་ཚོ་ཐོབ་ཐོབ་ལ་ཡ་ལངས་ཡ་ཅིག་མི་འདུག་ད་ངའི་རྒྱབ་ལ་རེ་ལི་སི་ཊེ་ཤན་ཡོད་རེད། བྱས་ཙང་སྐད་ཚ་བོ་འདུག་ཨ། དེ་གྲོང་གསེབ་དེ་གི་རེ་ལི་སི་ཊེ་ཤན་རེད། ཨ་ནི་ང་ད་ལྟ་ཝི་ཡ་ན་ནས་ཡོང་དུས་ལ་སི་ཊི་ཊོབ་དེ་རེད། ཨ་ནི་དེ་ཁྲིད་དེ་ལ་ལ་བྱེད་ས་ཡོད་ར། ཨ་ནི་དེ་གི་ད་ལྟ་པོར་ཏོ་གཅིག་གི་ང་ཚོའི་གི་བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་མཆོག་དང་། ཨ་ནི་བོད་མི་མང་སྤྱི་འཐུས་བདེན་པ་རྒྱལ་ལོ་གི་སྤྱི་འཐུས་དབང་འདུས་རྡོ་རྗེ་མཆོག་གཉིས་ལ་མདུན་ལ་ཅིག་བཀྲ་མ་ཤིས་པའི་གི་སྐད་ཆ་འདྲ་བོ་དེ་མང་པོ་བཤད་ར། སྐད་ཆ་ལ་དོན་དག་མེད་སྐྱོ། ཁྱི་སྤང་གི་ཅིག་གི་འུག་པ་ནང་བཞིན། ཁྱི་སྨྱོན་པ་རྩ་ནས་ཐེབས་སྐྱོ་དེ་ལ། སྨྱོན་པའི་གི་ཁབ་དེ་མ་རག་ནི། བདེན་པའི་གི་ཐོག་ནས་ཁབ་དེ་མ་རག་ནི། ད་གང་ལྟར་ཐོབ་ཐོབ་ལ་འདྲེ་ལངས་བརྒྱབ་ནི། ད་འདྲེ་ལངས་རྒྱག་ཡས་ཀྱི་དུས་ཚོད་དེ་ཡང་ད་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཕེབས་དུས་ར། དེ་སྔོན་མ་ལ་ཡང་ད་ལྟ་བོད་མི་མང་གི་སྤྱི་འཐུས་ཨ་ཀྲོང་རིན་ཆེན་རྒྱལ་མཚན་མཆོག་ཕེབས་དུས་བྱས་ནས་ཡང་ཕེ་རེ་འདྲ་བོ་ཅིག་བརྒྱབ་སོང་། སྔོན་མ་ལོ་ལ་ང་དྲན་པ་གསོ་ཡ་བྱས་ན། སུའི་ཙར་ལན་དུ་བ་ལས་ཡང་མི་ཁ་ཤས་རོ་ལངས་རྒྱབ་བསྡད་ཀྱི་འདུག་ཨ། ད་ད་ལྟ་བུ་འདི་གི་སྐད་ཆ་ཡིན། ཁ་པར་ལ་ཞེ་དྲག་ལྟ་ཐུབ་མི་འདུག་སྟེ་ཉི་མ་ཚ་བོ་འདུག་ཨ། མིག་ཤེལ་འཁྱེར་མེད་ཨ། མིག་ཤེལ་སིང་ཚ་བོ་དེ་འཁྱེར་མེད་ཨ། ཏན་ཏན་དེ་བཞིན་འདྲེ། ཨ་ནི། ད་ལྟ་ཤི་ལོང་གི་སྤོར་རྒན་ཅིག་འདུག་ཨ། ཁྱོད་ཁ་སྐད་དེ་དེ་ཅིག་དེ་ཚུགས་ན་ཡག་པོ་ཡོད་རེད་བསམ་གི་འདུག་ཨ། ཉིད་ཀྱིས། ག་ཅི་ལབ་ན་པོར་ཏོ་དེ་གི་སྐད་ཆ་ཁུངས་ལུང་མེད་སྐྱོ་གི་སྐད་ཆ། ཧ་ལམ་མ་ས། བོད་གཞུང་གི་ད་ལྟ་སྤྱི་འཐུས་གྲོས་ཚོགས་འགྲོ་སྟངས་འདི་ཐོག་ལ་ཞེ་པོ་ཅིག་ཤེས་ཀྱི་ཡོད་མདོག་མདོག་བྱས་ནས་སྐད་ཆ་བཤད་ཤེས་མི་འདུག་བཀའ་ཤག་ལ་སྟངས་འཛིན་བྱས་དེ་ལ་ཁོ་ཞེ་པོ་ཅིག་རླུང་ལངས་བསྡད་འདུག་ཨ། འདི་གི་བསམ་བློ་ཅིག་བཏང་དུས་ཁོ་བཀའ་ཤག་ཅོ་སྤེན་ཚེ་དང་ཨ་ནི་སྒྲོལ་མ་གསུམ་གྱི་རྐུབ་བདག་ཉེ་དེ་རེད་འདུག་ཨ། རྐུབ་རང་ད་ཨ་ནི་དོ་ཤི་ཡས་མེད་སྐྱོ་གི་སྨན་ཅིག་རག་ཡོད་ས་ར། པོར་ཏོ་ག་ཚོད་རྒན་གོག་ཆགས་ནས་འདི་གམ་གི་ཆོས་ནས་ཆོས་ཀྱི་ཚབ་ལ་ནག་ཁྲིབ་འདི་མང་ང་མང་ང་གྱོན་ནས་ད་ད་ལྟ་ཁ་ལ་མ་ཎི་བགྲང་ཡ་ཚབ་ལ་ཆོས་ཀྱི་སྤྱི་འཐུས་རྣམ་པ་ཕེབས་དུས་ཙམ་པ་ལ་འདི་མདུན་ལ་ཕེབས་རེ་རྒྱབ་ནས་ལྟས་སྐོར་དང་འོ་འདི་ཡི་ལྟས་ཐབས་སྐྱོ་ར། ད་ཡང་ཊྲག་ཅར་ཅི་ལས་ཡང་ང་ཡང་ཡར་འགྲོ་འདུག་འོ་འདི་ནི་རེད་ལ་ཡིན་པ། ཨ་ནི་པོར་ཏོ་དེ་ལ་རྒྱུ་མཚན་ཁོ་རང་མི་འདུག་ལ་ཡིན། སྐད་ཆ་དང་པོ་བཤད་དུས་ཙམ་པ་ལ་ག་རེ་ཟ། ཨ་ནི་སྤྱི་འཐུས་རྣམ་པ་གིས་གྲོས་ཚོགས་ནང་ལོགས་ལ་སྟངས་འཛིན་གནང་ཡས་དེ་ཁོ་རང་ཚོའི་གི་ལས་འགན་རེད་ལ། ར། ཨ་ནི་མཚམས་བཞག་ཡས་དེ་ལ་ག་རེ་ལབ་སོང་། ཧེ་ལོ། བོད་སེ། མཚམས་བཞག་ཡས་དེ་ལ་ག་རེ་ལབ་སོང་། ད་དེ་འདྲ་ཞེ་དྲག་ལབ་ནི་ཆོས་མི་འདུག་ལ། ད་ཁོ་རང་གི་འགོ་བཙུགས་དུས་ནས་རྙོག་དྲ་བཤད་རྒྱུ་དེ་གི་བར་ལ་ཉག་ག་ཉོག་ག་མང་པོ་ཅིག་བཤད། མཐའ་མ་དེ་ལ་པོར་དེ་གི་མཚམས་བཞག་དུས་ད་དེ་འདྲའི་མང་པོ་བཤད་ནི་ཨ་ནི་ཆོ་མི་འདུག་ལ། ད་དེ་གི་ག་རེ་དཔང་རྟགས་སྟོན་དགོས་རེད། པོར་ཏོ་དེ་ཡར་འདྲེ་ལངས་ཀྱི་ཐོག་ནས་ནག་གྲིབ་ཀྱི་རྩ་ལངས་རྒྱུ་གི་ཐོག་ནས་ཡར་ལངས་རྒྱུ་དེ་ལ་ཁོ་རང་མཐའ་མ་དེ་ལ་ཁོ་རང་གི་སྐད་ཆ་ལ་ཆོ་མེད་པ། ཁོ་རང་སྐྱག་རྫུན་ཡིན་པ། འདི་གི་སོ་སོ་ཧ་གོ། འདི་རྗེས་ལ་མ་འདུག་ཤར་ད་འགོ་བཙུགས་སྟངས་དེ་འདྲ་རེད། མཚམས་བཞག་སྟངས་དེ་འདྲ་རེད། དེ་ཚོ་དེ་སུས་ཀྱི་བྱེད་དགོས་རེད། ཐ་ན་གུང་ཁྲན་ཞ་ར་མི་མང་གི་སྐྱག་རྩ་ར་དེ་ཚོ་གིས་དེ་འདྲ་ར་ཅིག་ཆེ་རེ་བསྡད་དགོས་ད། ང་ནི་ག་རེ་ཡིན་ནའི་མེད་ནའི་ཁོ་རང་ ལས་ནི་ཧྲ་ཏག་ཏག་གནང་ཡས་འདུག་ཨ། ད་ང་ཚོའི་བོད་མི་མང་སྤྱི་འཐུས་གོ་ལ་ས་པིན་ཏེ་མཆོག་དང་བོད་མི་མང་སྤྱི་འཐུས་ཨ་ནི་དབང་འདུས་རྡོ་རྗེ་མཆོག་གཉིས་ཀྱིས་མེ་ཏོག་ཆར་ཕུལ་ཡོད་ད། གཉིས་ཀྱིས་ལས་གནང་རྒྱུ་དེ་ལ་ད་སྐོར་ཏོ་དེ་ལ་ཏོག་ཙམ་མིག་དང་ཀླད་པ་ཚང་མ་ལོ་ལ་ནག་འཐིབས་ཀྱིས་བཀག་བསྡད་རྒྱུ་དེ་ནས་ཏོག་ཙམ་ཡོད་ཏོག་ཙམ་རག་པ་ཤོག་ལབ་བྱོས། མོ་ཊ་འགྲོ་ས། ཡོད་དེ་ཏོག་ཙམ་རག་པ་ཤོག་ལབ་ཡིན། ད་འདི་གི་སྨོན་ལམ་འགྲོ་ཅིག་ཀྱང་འདི་ཡོད་ཙང་སྐོར་ཏོ་འདི་ད་དམྱལ་བ་ལ་འགྲོ་རོགས་ནི་ཡོད་རེད། དམྱལ་བ་ལ་སྡུག་ག་ག་རེ་ཡོད་ལབ་དགོས། དམྱལ་བ་ལ་མ་འགྲོ། ལྷ་ཡུལ་ལ་མ་འགྲོ། མི་ཡི་མ་སྐྱེ། བར་དོ་ལ་ལས་བསྡད་ཤི་ཏོ། ཨ་འདི་ཡི་དཀའ་ངལ་ག་རེ་ཡོད། བར་དོ་ལ་ལས་བསྡད། ཨ་ནི་གདོན་འདྲེ་སྐྱེ་བ་ལེན་ནི་ད་མ་འདྲ་ལ་ཤི་ཏོ། ཉག་ག་ཉོ་ག་སོང་ཨ་ནི་སྔགས་པ་ཚང་མ་སྐད་བཏང་ནི་ད། སེ་ལང་དུ་ལ་དུས་ཙམ་པ་ལ་ཨ་ནི་སྔགས་པ་ལོ་ཚང་མ་སྐད་བཏང་། ཨ་ནི་སྔགས་རྒྱག་དགོས་ནས་རྒྱབ་ད་ཐ་མ་དེ་ལ་ཅིག་ཡ་མེད་ན་དམྱལ་བ་ཡ་མེད་ན་ཅིག་འགྲོ་བ་རིགས་དྲུག་ནས་ཅིག་ལ་སྐྱེ་བ་ལ་མ་བཏང་ན། ཨ་ནི་སྐྱེ་བ་མང་པོ་གདོན་འདྲེ་གི་ཐོག་ནས་ཨ་ནི་ཐ་ན་གུང་ཁྲན་ཤ་ར་མི་མང་གི་ལྐུགས་དང་ཉེས་ཀྱི་ཨ་ནི་སྐྱག་ཚབ་དེ་བྱས་ནས་ཨ་ནི་བོད་པའི་གི་སྤྱི་ཚོགས་ནང་དཀྲུག་ཤིང་རྒྱག་འདི་ར། ད་པོར་ཏོ་དེ་དེ་འདྲ་འདྲ་བོ་ཅིག་རེད། སྐད་ཆ་ཞེ་དྲག་བཤད་བཤད་མེད་ར། འདི་གཅིག་བྱས། ད་ཁ་པར་འདི་བཞག་ས་རག་མི་འདུག་ར། ཁ་པར་འདི་བཞག་ས་རག་ན་ང་ཡང་ཏོག་ཙམ་ཅིག་འོ་རྣམ་པ་ཚོ་གསན་གྱི་འདུག་ཨ། འགོ་ནས་རྗེས་ལ་ཕེབས་མཁན་ཚང་མ་ལོ་ལ། དུས་གསུམ་བདེ་ལེགས། བོད་རང་བཙན་རྒྱལ་ལོ་ཞུ་ཡ་ཡིན། ཨ་ནི་Free Tibet། ཨ་ནི་Free Tibet། ད་ང་ཤིང་ནགས་དཀྱིལ་ལ་ཡོད། དེ་མེ་ཏོག་ག་ཚོད་མང་པོ་ད་སྲིད་ད། མཐོང་ཡ་ཁོ་ར་མི་འདུག་ད་དེ། དེ། ད་མེ་ཏོག་ཤིང་ནགས་དཀྱིལ་ལ་མེ་ཏོག་འདྲ་མི་འདྲ་སྐྱེ་སྐོར་དེ་ཚོ་བཀོག་ག་ལེན། མེ་ཏོག་རེ་ལ་རྒྱུ་མཚན་རེ་རེ་ཡོད། ད་དེ་ཡང་རྗེས་མ་ལྷོད་ལྷོད་བྱས་ནས་སྐད་ཆ་བཤད་ན་མ་ཤེས། ཡང་གང་བྱུང་མང་བྱུང་བཤད་ག་བྱེད་ན་ཡང་ཁ་ཤས་མགོ་མ་ཚོས་ཡ་ཉེན་ཁ་ཡོད་རེད། ཕན་ཡ་ཚབ་ལ་གནོད་ཡ་གི་ཉེན་ཁ་ཡོད་རེད། མེ་ཏོག་བྱས་ཨ་ནི་དེ། འདི་རྩྭ་ལབ་དགོས་རེད། ཤིང་སྡོང་གི་སྡོང་པོ་ནས་བཀོག་བཞག་རྒྱུ་ལབ་དགོས་རེད། འདུག་ལྟ་ན་མི་གི་གད་སྙིགས་གྲས་ལ་བརྩིས་ནས་ཡ་མེད་བཏང་དགོས་རེད། དེ་ལ་ནུས་པ་དཔེ་ཆེན་པོ་ཡོད་རེད། ད་ང་ཚོའི་བོད་པའི་གི་ཐོག་ནས་ག་རེ་ལབ་དགོས་རེད་ད། སྨན་འདི་herbal medicine ཡིན་ལབ་དགོས་ར། ད་herb ལབ་ཡ་དེ་ཚོ་ཤིང་སྡོང་དེ་བ་ནས་བཀོག་ནས་ཨ་ནི་ཉིན་རེ་ཉིན་རེ་ལ་དེ་ཚོ་ཁ་ལག་ནང་ལོགས་ལ་བླུགས་ཡ་ཡིན་ནའི་རེད། ཇ་ནང་ལོགས་ལ་བླུགས་ཡ་ཡིན་ནའི་རེད། འདུག་ཕྱིན་ན་ནི་གཟུགས་པོ་ལ་ཡ་དེ་ཁང་པོ་དེ་ནི་ཨམ་ཆི་རྩ་ལ་འགྲོ་དགོས་མེད་པ་ལ་ཤི་ད་འོང་དེ་ཕྱི་སྐོར་ད་དེའི་ཐོག་ལ་ང་ཉི་མ་གཅིག་ལྷོད་ལྷོད་བྱེད་ཀྱི་བཤད་ཡིན། དེ་ལ་ཞུ་ཆ་དེ་ད་ཚེ་བརྟན་ཆོས་དེ་བི་ཟི་ར། ང་འདི་གི་ཐ་ན་གུང་ཁྲན་ཤ་ར་མི་མང་གི་མི་ཁྱི་སྨྱོན་པ་སྤང་གི་བསྟན་དགྲ་ལ་སོགས་པའི་གི་ཁྱི་མོ་དེ་ཚོའི་གི་ནང་བཞིན་དུས་ཚོད་སྟོན་ཐུབ་མི་འདུག་ཨ་ནི་ཡང་ཏིས་ཅིག་དེང་སང་གཉིད་ལ་དོ་སྣང་ཡག་ག་བྱེད་ཀྱི་ཡོད། གཉིད་ཁུག་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་ད་ལྟ་གཞོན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 ་ཏན་ཏན་ནི་མ་རེད། ནི་གཟུགས་པོ་ལ་དཀའ་ལས་གང་འཚམ་ཅིག་འཕྲད་ཚར་ཡོད་རེད། སྤུ་གུ་གསུམ་གྱི་ཨ་མ་ཡིན་དུས་གཟུགས་པོ་ནས་ཅིག་ནུས་པ་མང་པོ་ཅིག་མར་བཏོན་ཚར་ཡོད་རེད། དེ་ཡིན་དུས་ཟས་དང་སྤྱོད་པ་གི་ཐོག་ནས་ཨ་ནི་སོ་སོའི་གི་གཟུགས་པོ་དེ་ཁ་ལོ་སི་ཊེ་བལ་ཧེལ་ཐི་རང་འཇགས་བཞག་བཞག་ཡ་དེ་ལོ་རེ་རེ་ཡར་འགྲོ་དུས་གཟུགས་པོ་དེ་སྐྱོ་རུ་འགྲོ་ཡ་ཚབ་ལ་ཐང་པོ་རང་འཇགས་བཞག་ཡ་གི་ཆེད་དུ་འབད་བརྩོན་བྱེད་ཀྱི་ཡོད། སྤྱོད་པ་ནང་ལོགས་ལ་གཉིད་དེ་ཏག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 ་ཁུག་ཡ་ལ་ཅིག་འདུག་ཨ། དེ་གི་འབད་བརྩོན་བྱེད་ཀྱི་ཡོད་ཨ། ཨ་ནི་ཟས་ནང་ལོགས་ནས་ཟས་ནས་ཁ་ལག་ཨོར་གེ་ནིག་དང་ཅིག་ཅང་ཙང་ཅིག་མང་པོ་ཅིག་ནམ་རྒྱུན་ལབ་བསྡད་ཀྱི་ཡོད་རེད། དེ་ཚོ་ཙམ་མ་ཡིན་པ་ང་ཧར་བལ་མེ་ཌི་སིན་ལ་དོ་སྣང་བྱེད་ཀྱི་ཡོད་ར། སྨན་རྩིས་ཁང་གི་བོད་ཀྱི་སྨན་རྩིས་ཁང་གི་སྨན་དེ་འདྲ་འདྲ་མི་འདྲ་སྟོན་གྱི་ཡོད་རེད། ཡག་པོ་རེད། ཨ་ནི་ངོ་རྒོལ་བྱས་ཏེ་འགྲོ་ཕན་སྨན་རྩིས་ཁང་ཡིན་ན་ཞིག་ལབ་ཀྱི་འདུག་ད་འགྲོ་ལ་ཕན་ཆེད་སངས་རྒྱས་འགྲུབ་པ་ཤོག་རང་ཡིན་སར་ད་འགྲོ་ལ་ཕན་ཆེད་ཨ། བོད་གཞུང་གི་སྨན་རྩིས་ཁང་བཙན་བྱོལ་བོད་གཞུང་གི་སྨན་རྩིས་ཁང་ཡང་མིན་ན་བོད་ཀྱི་སྨན་རྩིས་ཁང་ལ་ནི་ལབ་དགོས་ག་ར། མིང་ལ་གང་བྱུང་མང་བྱུང་འགྱུར་བ་འགྲོ་བ་འདྲ་བཏང་ར། འདི་ཉག་ཉོག་བཟོས་ཏེ་འདུག་ད་ཁོང་ཚོའི་གི་སྟོན་རྒྱུ་གི་སྨན་དེ་ཚོ་ཁ་ཤས་ཅིག་ཡག་པོ་ཡོད་རེད། ཁ་ཤས་ལ་ཉག་ག་ཉོག་ག་རེད་ལབ་ཀྱི་འདུག་ཡིན་ནའི་ང་པི་ལན་ཊི་གི་མེ་ཌི་སིན་འདི་ཡག་བརྩི་གི་ཡོད། སྨན་ཟ་སྙིང་བྲོ་ནས་ཁ་ཟ་ཕོད་རྒྱག་མཁན་དེ་ཚོ་ཨ་ནི་ག་རེ་ལབ་དགོས་རེད། ཕྱི་རྒྱལ་གྱི་སྨན་ལས་བོད་པའི་སྨན་ཟ་བ་ཡིན་ན། མ་ཕན་པ་ཡིན་པ་ཡིན་ནའི་གནོད་ཀྱི་མ་རེད་ལབ་ཀྱི་སྐད་ཆ་ཅིག་ཡོད་རེད་ར། ད་དེ་ཡང་བཤད་སྟངས་ཅིག་ཡོད། ད་དེའི་རྒྱབ་ལ་ཉམས་ཞིབ་མང་པོ་བྱས་ན་སྐད་ཆ་གཞན་པ་དེ་འདྲ་ཏོག་ཙམ་ཐོན་ཡོང་གི་རེད་ར། དེ་ལ་ཡང་དོ་སྣང་ཞེ་དྲག་སྤྲད་ཡ་མེད་ར། ང་ཚོ་བོད་ཀྱི་སྨན་རྩིས་ཁང་ལབ་ཀྱི་བ། ཡིན་ན་ཡང་བོད་ཀྱི་སྨན་རྩིས་ཁང་གི་སྨན་དེ་ཚོ་ བཙོང་བ་ཡིན་ནའི་རེད། མར་ནད་པ་ལ་སྤྲད་དུས་ཙམ་པ་ལ་འགྲེལ་བཤད་མི་འདུག་ལབ་ཡིན་པ། དེའི་ནང་ལོགས་ལ་རྒྱུ་ཆ་ག་རེ་ག་རེ་ཡོད་རེད། 20%་དེ་ཡོད་རེད། 10%་དེ་ཡོད་རེད། 5%་དེ་ཡོད་རེད་ལབ་ནས་ཚང་མ་ལོ་འགྲེལ་བཤད་ཅིག་དགོས་ཀྱི་ཡོད་རེད། སྨན་གྱི་པགས་པའི་གི་རྒྱབ་ལ་འདི་ག་རེ་ག་རེ་ལ་ཕན་གྱི་ཡོད་རེད་ལབ་ནས་དཔང་རྟགས་ཅིག་དགོས་ཀྱི་ཡོད་རེད། དེའི་སྒང་ལ་སྨན་འདི་ལོ་ག་ཚོད་ནང་ལོགས་ལ་ཟ་ཚར་བ་བྱེད་དགོས་རེད། དེའི་རྗེས་ལ་སྨན་འདི་འཕྲོ་བརླག་འགྲོ་གི་ཡོད་པ་ག་འདྲས་རེད་ལབ་ནས་དེ་ཚོ་ཚང་མ་ལོ་སྨན་གྱི་འགྲོ་སྟངས་ཅིག་རེད། འཛམ་བུ་གླིང་སྨན་གྱི་ཇག་པའི་ཚོགས་པ་གི་འགྲོ་སྟངས་ཅིག་རེད། ད་བོད་སྨན་འདི་ཇག་པ་ཚོགས་པ་རང་ད་མ་རེད་རོ། ཡིན་ན་ཡང་སྨན་གྱི་ནང་ལོགས་ལ་ག་རེ་ཡོད་རེད་ལབ་ཡ་དེ་གལ་ཆེན་པོ་ར། སྨན་ནང་ལོགས་ལ་ཡོད་རྒྱུ་གི་རྩྭ་དེ་ཚོ་ཡོད་རེད་ལབ་དུས་ང་ཚོ་གཞིས་ཆགས་ཁག་ཡིན་པ་ཡིན་ནའི་ག་བ་ལ་འགྲོ་ནའི་ངས་མེ་ཏོག་འདྲ་མི་འདྲ་མཐོང་གི་ཡོད་རེད། རྩྭ་འདྲ་མི་འདྲ་མཐོང་གི་ཡོད་རེད། དེ་ཚོ་ནང་ལོགས་ནས་སྨན་རྩིས་ཁང་ལ་འགྲོ་དགོས་མེད་པ་ཐོག་ནས་རྩྭ་དེ་ཚོ་ཟ་ལབ་ན་དེ་འདྲས་ཀྱི་བསླབ་བྱ་འདྲ་ཞིག་བརྒྱབ་ན་ཡག་པོ་འདུག་ཨ། སྨན་གྱི་ཇག་པའི་ཚོགས་པ་མིན་པ་ཡིན་ན་ཡང་ཏིས་ཅིག་ད་བོད་སྨན་ལབ་དུས་ཙམ་པ་ལ་ད་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གི་སྨན་དེ་ཡིན་ལབ་དུས་ཨ་ནི་སྨན་དེ་ཟ་དགོས་མེད་པ་ཐོག་ནས་རྩྭ་ག་རེ་ག་རེ་ཟ་དགོས་ལབ་ཆོག་ར། ད་ནི་དཔེར་ན་ཆ་བཞག་ན་གཞིས་ཆགས་དུ་བ་འགྲོ་དུས་རྩྭ་ལྗང་གི་རེ་རྐང་ལ་ཡག་པོ་བྱས་ནས་ལྟ་དེ་ལ་སེར་པོ་དམར་པོ་འདྲ་མི་འདྲ་ཐོན་སྐྱོར་ནས་འདི་དེ་ལ་ཕན་གྱི་རེད། འདི་དེ་ལ་ཕན་གྱི་རེད་ལབ་ཡ་དེ་རེད། སྨན་ཅིག་བཙོང་འདི་ནང་ལོགས་རྒྱུ་ཆ་དེ་ག་རེ་ཡིན་སྐྱོ་རྒྱུ་ཆ་དེ་བརྒྱ་ཆ་ག་ཚོད་ག་ཚོད་ཡོད་སྐྱོ་དེ་འགྲེལ་བཤད་མ་བརྒྱབ། ཨ་ནི་འདུག་བཙོང་བཞག་ན་ད་ཡིད་ཆེས་ག་འདྲས་སླེབས་རེད། ང་འདྲ་བོ་བྱས་ན་ཡིད་ཆེས་བྱེད་པ་ལ་དངོས་གནས་དཔང་རྟགས་ཅིག་དགོས་ངེས་ཅན་པ། འོ་འདི་གི་ད་ལྟ་སྨན་གྱི་ཐོག་ལ་ཁྱུག་ཅིག་ཞུ་ཡི་ར། ད་ད་ལྟ་ང་དེ་ཤིང་གཅིག་གི་མདུན་ལ་ཨ་ནི་སྨན་ཆ་གཅིག་གི་ཨ་ནི་རྒྱུ་ཆ་གཅིག་ང་བཀོག་ནས་བསྡད་ཡོད་ར། དེ་སྐམ། ཨ་ནི་དགུན་ཁ་ལ་ཆུ་ཚ་བོ་ནང་ལ་བླུགས་ན་ད་ལྟ་ཆམ་པ་རྒྱག་ཡ་ལ་སོགས་པ་དང་གློ་རྒྱག་ཡ་དང་མིད་པ་འགག་ཡ་དང་ག་རེ་ཟ་སྦང་གོག་ནང་ལོགས་ལ་རྙོག་དྲ་ཡོང་ཡ་དེ་ཚོ་དྲག་ཡ་གི་ད་སྨན་ཆ་དེ་རེད་ར། འདི་ལ་ད་ལྟ་ང་ལས་ཀ་ལ་མར་བར་གསེང་ཚར་ནས་མར་ཤར་རྒྱག་ལས་ཀ་ལ་འགྲོ་ཡ་བྱས་ཙང་བྲེལ་བ་ཡོད་ར། དེང་སང་བྲེལ་བ་ཚ་པོ་ཞེ་པོ་ཆགས་འདུག་ད་ཚེ་བརྟན་ཆོས་སྒྲོན། ཡིན་ན་ཡང་ངས་སྔོན་ལ་རྒྱུ་མཚན་ཅིག་ཞུས་ཡོད་ར། ཨ་ནི་ཐོན་དགོས་ཡོད་དུས་ཡོད་དུས་ཐོན་གྱི་ཡིན། ཡིན་ན་ཡང་སེ་ཐོན་ཐུབ་མི་འདུག་ཡིན་ན་ཡང་བདེན་པའི་གི་རྒྱབ་ལ་ད་ལྟ་བར་དུ་ལངས་ནས་བསྡད་ཡོད། སྐྱེས་པ་མང་པོ་ཁོ་ར། བདེན་པ་གསལ་གསལ་བར་དུ་སྐྱེས་པ་ག་ཚོད་མང་པོ་ཅིག་གླེང་དགོས་ཡོད་ནས། ད་ག་རང་བདེན་པ་རང་ལ་རྒྱབ་སྐྱོར་བྱེད་འགྲོ་ཡ་ཡིན། ད་དེ་ལ་འགྱུར་བ་རྩ་བ་ཉིད་བཏང་ཡ་མེད་ཨ། འཛམ་བུ་གླིང་གང་ཟག་གི་གསེར་གང་ཟག་ངའི་མགོ་ལ་གཡུག་དང་ངེད་ཀྱི་དེ་ལ་ཁས་ལེན་བྱེད་ཀྱི་མ་རེད། རྒྱ་མི་རྐུབ་བལྡག་ཡ་དང་དར་ནག་གི་ནག་པོའི་གི་རྐུབ་བལྡག་ཡ་དེ་དག་ཚེ་བརྟན་ཆོས་སྒྲོན་གྱིས་རྩ་བ་ཉིད་ནས་བྱེད་ཀྱི་མ་རེད་ཟེར་ར། མཚམས་མཚམས་ཁ་བཙུམ་བཙུམ་ལ་འདུག་སྟེ་བསྡད་དུས་ཙམ་པ་ལ་ང་ཤིང་ནགས་དེ་འདྲའི་དཀྱིལ་ལ་སོ་སོ་གཅིག་པོ་བྱས་ནས་སྐྱིད་པོ་བྱས་ནས་བསྡད་ཡོད་རེད་བསམ་ནས་སེམས་པ་ལྷོད་ལྷོད་བྱས་ནས་ཞུ་ཨ་ཞུ་ཡ་ཡིན་ར། ད་དེ་སྔོན་ལ་ངེད་ཀྱི་ད་ལྟ་སྤྱི་འཐུས་གོ་ལ་ས་ཕན་བདེ་མཆོག་དང་ཨ་ནི་སྤྱི་འཐུས་དབང་འདུས་རྡོ་རྗེ་མཆོག་གཉིས་ཤི་ལོང་ལ་འགྲོ་རྒྱུ་གི་སྐོར་ལ་ཞུ་རྒྱུ་དེ་ཨ་ནི་ད་ལྟ་པིག་བྱས་ནས་ཞུས་ཚར་ཡིན། དངོས་གནས་བྱས་ན་ཁ་པར་གཉིས་མཉམ་དུ་བྱས་ཡོད་དུས་གཅིག་ལ་ཉན་གི་ཉན་གི་དེ་ལ་ལན་ཏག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 ་སྤྲད་དགོས་ཤིག་འདུག་ཡིན་ན་ཡང་ད་ལྟ་པོར་ཏོ་དེ་ཁྱོད་ཁར་གོ་དེ་བཙུམ་ལ་ཡི་ཁྱོད་འདྲ་བོ་འདྲ་འབྲེལ་ལམ་རྒྱག་ནས་ཆོག་ནས་ཡོད་མ་རེད། ཨ་ནི་ལན་ནི་ཧྲ་ཏག་ཏག་རག་སོང་བ། ད་ལྟ་སྤྱི་འཐུས་རྣམ་པ་གཉིས་ནས་བྱས་ཙང་ད་ཁྱེད་འདྲ་བོ་ཅིག་བཀའ་ཤག་ལ་ཅིག་བྱ་བ་བྱེད་ཀྱི་ཡོད་ན་རྡ་རམ་ས་ལ་ལ་ཅིག་གུར་ཅིག་ཕུབ་དེའི་བར་ལ་བསྡད་ཨ་ནི་ཉི་མ་རྟག་པར་ཞིག་ག་རེ་ཟ་བཀའ་ཤག་རྐུབ་དེ་ལྟ་ག་རྒྱུ་ད་དངོས་ཀྱི་ལྟ་ག་རྒྱུ་ཨ་ནི་བི་ཌིའོ་ཅིག་བཟོས་བཞག་ཞིག་ད་ང་ཚོས་ཀྱི་ལག་པ་བརྡབ་དགོས། དེ་རྒྱབ་ལ་ཞེ་པོ་ཅིག་ལངས་བསྡད་ག་བྱེད་དུ་སྐྱག་ཚ་ར་དེ་འཇུ་ཡ་མེད་སྐྱོ། ཧ་གོ་སོང་། དེ་སྒང་ལ་ཕྱོགས་གཅིག་ནས་ག་རེ་ལབ་དགོས་རེད། བཀའ་ཤག་གི་ལས་འགན་དེ་སྟངས་འཛིན་བྱས་རེད། གཉིས་པ་དེ་ལ་སྟངས་འཛིན་བྱེད་འདུག་ལབ་ནས་སྐྱོན་སྟོན་གྱི་འདུག་ལབ་དགོས་རེད། སྐྱོན་སྟོན་གྱི་འདུག་ལབ་དགོས་རེད། ག་རེ་ལབ་དགོས་རེད། ད་སྟངས་འཛིན་བྱེད་དེ་ལས་འགན་རེད་ལབ་ན་ཨ་ནི་སྟངས་འཛིན་བྱེད་དགོས་ར། སྐྱོན་སྟོན་དེ་ལས་འགན་ར། ཨ་ནི་རྗེས་སུ་ཡི་རང་བྱས་ནས་ཏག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 ་བྱེད་ཀྱི་འདུག་ཨ། དེ་ངས་སྔོན་མ་ནས་ཞུས་སོང་ཨ། ད་ག་རེ་ལབ་དགོས་རེད། ད་སྟངས་འཛིན་བྱེད་འདུག་ལབ་ནས། ད་ཡིན་རྒྱུ་ཁོ་ཅོ་སྤེན་ཚེ་དང་ནག་པོའི་གི་སྤྱི་འཐུས་དེ་ཚོ་ལ་དྲི་བ་སླེབས་དགོས་ར། འདི་གི་ད་ལྟ་ཤི་ལོང་གི་སྤོར་རྒན་འདི་རླུང་ཞེ་པོ་ཅིག་ལངས་བསྡད་འདུག་ཨ། ཁོ་མ་ནི་སངས་མ་བསྡད་པ་བྱས། དེ་ཚོ་དྲན་གོང་ས་མཆོག་ཚར་20 30 ཚར་100་འདྲ་བོ་འདི་བྱས་ནས་ཆང་བ་རག་པ་ཡིན་ནའི་ཕན་ཐོགས་ཡོད་མ་རེད། ད་སྐྱག་རྫུན་གྱི་མི་རྐྱང་རྐྱང་རེད་ཨ། དྲང་པོ་ཡོད་མདོག་མདོག་བྱས་ནས་སྐྱག་རྫུན་བཤད་ནས་ཅིག་སྒུར་སྒུར་བྱེད་མཁན་དེ་ཚོ་ཡོད་ཨ། ངེད་ཀྱི་དོ་སྣང་བྱུང་གི་འདུག་ད་ཧ་གོ་སོང་ཨ། དུས་ཚོད་ཅིག་སླེབས་དུས་ངེད་ཀྱི་ཁ་ཐུག་ཁ་ཐུག་ལབ་ཡོང་གི་རེད། ཧ་གོ་སོང་ཨ། ད་ལྟ་ཕར་ཅིག་གནོད་པ་ཆེན་པོ་མ་སྐྱེལ་བར་དུ་ང་ད་ལྟ་བཞག་བཞག་ཤོད་ར། འོ་འདི་ལ་ཡིན། འདི་བྱས་ད་སྐད་ཆ་གཉིས་པ་དེ་འདི་ཡིན། ད་ལྟ་ཧྥ་རན་སི་ལ་དེ་ངེད་ཀྱི་སྤྱི་པའི་རྐུབ། ཨ་ནི་རྒྱ་མོ། རྒྱ་ཁྱི། རྒྱུག་ཁྱི། ཁྱི་མོ་བསྟན་དགྲ་མུན་སྐོར་གྱི་སྤྱི་པའི་རྐུབ། རྐུབ་རུལ་མ་གདོང་ངན་མ་ཅིག་འདུག་ཨ། དེ་ཡང་དེང་སང་རྩ་འདྲ་བོ་ཅིག་ལངས་ནས་བསྡད་ཡོད་ས་རེད་བ། འོ་དེ་ཐོག་ལ་ཏིས་ཅིག་ མ་ཤོད་ན་འགྲིག་ས་མ་རེད། འདི་གི་དངོས་གནས་ང་རང་ཚོའི་བོད་མི་མང་གི་གཟི་བརྗིད་ཅན་གྱི་སྲས་མོ་སྐུ་ཞབས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མཆོག་ལ་ཅིག་སྐད་ཆ་དེ་འདྲ་མང་པོ་ལབ་བསྡད་ཀྱི་འདུག་ཨ། དེ་རྩ་བ་ཉིད་ནས་འགྲིག་མ་རེད་ལབ་ཡིན་ར། Hello. Hello. Hi. འདྲ་མི་འདྲ་དེ་འདྲའི་སྐད་ཆ་དེ་འདྲའི་ཆོ་མེད་རྒྱུ་དེ་འདྲའི་བཤད་ནས་བལྟས་ནས་ད་སྐྱག་རྫུན་བཤད་ཀྱི་འདུག་ད་དེ་འདྲའི་གར་མོ་གར་ལ་བྱས་ནས་ར། སྤང་གི་ཁྱོད་རང་རོ་ཨ། ཁྱོད་རང་ག་རེ་འཇོན་བཞག་ཡོད་ད་ལྟ་བར་དུ་ཨ། སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་བརྒྱབ་ནས་ཨ། ད་ལྟ་ཧྥ་རན་སི་ལ་ཟ་ཁང་ར་ཅིག་ཟིན་ག་བྱས། ཟ་ཁང་ཟིན་རྒྱུ་ནང་ལོགས་ལ་འགྲོ་མཁན་ནི་ཐ་ན་ཚང་མ་ཞིག་ཡོང་མཁན་རང་མ་རེད། ཧ་གོ་སོང་ཁྱེད་རང་། ཟ་ཁང་ནང་ལོགས་ལ་ཟ་ཁང་གི་མིང་ཐོག་ནས་ནང་ལོགས་ལ་ལས་ཀ་ག་རེ་ག་རེ་བྱེད་ཀྱི་ཡོད་ན་ནི་དེ་ནི་གང་ཤེས། དེ་བ་ལ་ཡོར་ད་ལས་ཀ་བྱེད་མཁན་ཚོ་འདྲ། དེ་བ་ལ་མ་སཱཇ་ཡིན་ལབ་ནས་ཨ་ནི་ད་ལྟ་ཅིག་མི་རིགས་ཁ་ཤས་ཅིག་གིས་མ་སཱཇ་པར་ལར་ལབ་ནས་བྱེད་ཡིན་རྒྱུ་ནང་ལོགས་ལ་གཞང་བཙོང་ས་དེ་ནི་མི་འདྲ། ཨ་ནི་ཨ་ད་རྨོར་ཏོ་འདྲེ་མོ་བསྟན་ཨ་འདི་གི་ཟ་ཁང་ཅིག་འདྲ་བོ་ཅིག་ཟ་ཁང་མིང་ཡིན་ལབ་དེ་ནང་ལོགས་ལས་ཀ་ག་རེ་ག་རེ་བྱེད་ཀྱི་ཡོད་ན་ཨ། དོགས་པ་ཡོད་ལ་ཡིན་དོགས་པ། ནག་པོའི་གི་ལས་ཀ་དེ་ད་ཡིན་པ་བྱས། དེའི་སྒང་ལ་གཞན་པ་འདྲ་མི་འདྲ་བྱེད་རྒྱུ་དོགས་པ་ཡོད་ལ་ཡིན་པ། ཁྱོད་ག་བ་མ་གོ་ག་བ་བྲོས་འགྲོ་ནས་ཆ། འཛམ་བུ་གླིང་ས་ཆ་གཞན་པ་ཅིག་ལ་བྲོས་འགྲོ། མར་སི་ཇུ་པི་ཊར་པླུ་ཊོ་ག་བ་ལ་བྲོས་འགྲོ་ནས་ཁྱོད་ད་དེ་རྐྱང་རེད་ད་ཇོ་བོ་རིན་པོ་ལ་ཡིན། ཁྱོད་འདྲ་བོ་ཅིག་དཀོན་མཆོག་གསུམ་ཅིག་དམ་ལ་བཏགས་ད་ཁྱི་མོ་ཁྱོད་སྤང་ཁྱི་ཁྱོད་ཨ། འདྲ་མི་འདྲ་བཤད་བསྡད་ནས་ཡོང་ཡ་ཁོ་ར་ཡོད་མ་རེད་ཧ་གོ་སོང་། བོད་མི་མང་གི་འདི་རེད་ད་ལྟ་སྨན་རྩྭ་དེ། བོད་མི་མང་གི་སྤྱི་འཐུས་ནང་ལོགས་ནས་དབུས་གཙང་གི་སྤྱི་འཐུས་ཡིན་མདོག་ཁ་ཤོས་དེ་ཚོ་ལ་ཕྲག་དོག་ཟ། འདྲ་མི་འདྲ་ལབ་བསྡད་ཨ་ཞེ་ད་ཁྱེད་རང་གདོང་པ་ལ་ལྟ་ན་ཁྱོད་ནི་བི་ཧ་རི་ཆ་ག་འདྲ་བོ་འདྲ་བོ་འདུག་ཁྱེད་རང་བོད་པ་གཙང་མ་ཡིན་ན་མིན་ན་ཐེ་ཚོམ་གྱི་སྐད་ཆ་འདྲ་བོ་ཅིག་རེད་ཤག་ཨ་ནི་ག་རེ། སོ་སོའི་གི་བོད་པའི་མི་རིགས་ཀྱི་ཇིན་སི་ཏག་ཏག་ཡོད་མེད་དང་པོ་ཉིད་ལ་དེ་ཅེག་ཇིན་སི་ཅིག་ཅེག་བྱས་ན་ཡག་པོ་ཡོད་ར། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་དང་ལྷ་རྒྱ་རི་ཕུན་ཚོགས་སྒྲོལ་དཀར་ལགས་ལ་ཞེ་པོ་ཅིག་ལབ་བསྡད་ཁ་ཞིག་འདུག་ཁྱི་མོ་ཁྱོད། སྤང་གི། ཨ་ཅག་དེ་ལ་ཁྱེད་ལབ་མེད་ད། འདྲེ་མོ་གི་ཨ་ཅག་ཞིག་འདུག་བ་འདི་སྨྱོ་ཚུགས་ཚུགས་འདྲ་བོ་ཅིག་ཡོད་ལ་ཟེར་ར་སྤུ་གུ་མང་པོ་ཡོད་རེད་ལ་ཟེར་ར། ཨ་ནི་འོ་འདི་ལ་པེ་ཤག་འདི་བཏང་དགོས་ལབ་ཀྱི་འདུག་ངའི་གི་བསམ་ཚུལ་ལ་རོ། ཅིས་ཀ་ཆུ་ཚོད་བཏང་། འོ་ད་ལྟ་དུས་ཚོད་འདུག་ངའི་གི་བསམ་ཚུལ་ལ་ལབ་ཡས་ཁོ་སྤུན་ཀྱག་ལ་བཏང་གི་ཡོད་ལབ་ཡིན་ན་ཡང་པེ་ཤག་ཤུགས་ཆེ་ཅིག་མོ་རང་གིས་ཟ་ནས་བསྡད་ཡོད་རེད་བསམ་གི་འདུག་དེ་འདྲའི་དེ་འདྲའི་བྱས་ནས་ཨ་ནི་སྒོར་མོ་འབུམ་ག་ཚོད་ར་ཅིག་བསགས་ཡིན་ན་ཨ་ནི་དེ་ནས་བི་ཟ་གཞན་རྫུན་མ་ཉོ་ཡ་དང་དེ་འདྲའི་གི་ཐོག་ནས་ད་ཧྥ་རན་སི་དུ་བ་ལ་སླེབས་ཡིན་གྱི་རེད་བ། གཞན་པ་ག་འདྲས་སླེབས་ཀྱི་རེད། མོ་འདྲ་བོ་ཁྱི་མོ་གཅིག་ལ་ད་ཁྱི་སྤང་གི་དེ་འདྲའི་རྒྱུས་ངན་དེ་འདྲའི་གི་མོ་ད་འདྲའི་གཅིག་པོ་གཅིག་ལ་འགྲིག་ངེས་ཅིག་ཡིན་ན་མ་ཤེས། མོ་འདྲ་བོ་བྱས་ན་འདྲ་མ་འདྲ་བྱེད་བཅུག་ཡས་ལ་དགའ་བོ་ཡོད་རྒྱུ་འདྲ་བོ་ཅིག་རེད་དོ། སྐད་ཆ་བྱེད་སྟངས་ལ་ལྟ་ན་དེ་འདྲས་མ་ཤེས། མི་ཡག་ག་ཅིག་ད་ག་བ་གླེང་གི་རེད་དཀོན་མཆོག་སྤང་གི་ཁྱི་སྨྱོན་པ་འདྲེ་ལངས་རྒྱག་རྒྱུ་དེ་འདྲས་ཀྱི་གླེང་བཞག་གི་རེད་ད། ནང་ལ་ཁོ་ད་ཆུ་ཚོད་1་རིང་ང་གླེང་གི་ཡོད་ནའི་རེད། སྐར་མ་5་རིང་ང་གླེང་གི་ཡོད་ནའི་རེད། མི་ཚེ་ད་གཡུག་བཞག་ལ་ཡ་འདྲེ་མོ་དེ་ད་ཇོ་བོ་རིན་པོ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དང་ལྷ་རྒྱ་རི་ཕུན་ཚོགས་སྒྲོལ་དཀར་ལ་ཞེ་པོ་འདྲ་བོ་ཅིག་ལས་ཀ་བྱེད་དོ། ཞེ་པོ་ཅིག་བརྗོད་ཡོད་དོ་དོ་བྱས་ནས། འོ་འདི་གི་ཁྱི་མོ་ཁྱོད་སྡུག་ཚོད་ཟིན་ལ་ཡ་བྱོས་ཨ། སྐད་འདྲ་བོ་ཅིག་ད་ལྟ་ཚེ་བརྟན་ཆོས་སྒྲོན་པ་ར་པ་ར་ལ་ཁ་བཙུམ་བཙུམ་ལ་འགྲོ་ཡ་དེ་ང་རང་ལ་མི་ཚེ་ལ་སོ་སོའི་གི་ལས་ཀ་ཅིག་ཡོད་ར་ཧ་གོ་སོང་། དེ་མི་ཚང་མ་ལ་ལབ་མ་དགོས་ཡ་གི་ལས་ཀ་དེ་འདྲས་ཡོད་ཧ་གོ་སོང་། དེ་གི་ང་རང་མཚམས་མཚམས་ཐོབ་ཐོབ་ལ་དཔེ་བརླག་འགྲོ་གི་རེད། དེ་ཡི་གཞན་ནི་བརླག་རྒྱུ་མ་རེད་ད། ར། དེ་ང་རང་སོ་སོ་ལ་ལས་ཀ་ཡོད་ཙང་བརླག་འགྲོ་གི་རེད། ལས་ཀ་ལས་དེ་ངེད་ཀྱི་མི་གི་འོག་ལ་ལས་ཀ་བྱེད་ནི་ཨ་ནི་དང་བ་གི་གླ་ཆ་ཟ་ཡ་དེ་བརླག་མེད། མི་ཚེ་ལ་ལས་ཀ་ལ་ལས་ཀ་མ་འདྲ་མ་འདྲ་ཡོད་རེད་ཧ་གོ་སོང་། ང་སོ་སོ་བི་ཟི་རེད་ད་ཧ་གོ་སོང་། ཚེ་བརྟན་ཆོས་སྒྲོན་ཡ་ཡི་བི་ཟི་རེད་ཨ། ཨ་ནི་ཅིག་མཚམས་མཚམས་ལན་དེ་ཚོ་ཏག་ཏག་རྒྱབ་མ་ཐུབ་ན་དགོངས་དག་ཤོད་ཡིན་ར། ཁ་པར་ནང་ལོགས་ལ་ལན་སླེབས་རྒྱུ་དྲི་བ་སླེབས་རྒྱུ་དང་མེ་སེ་ཇི་སླེབས་རྒྱུ་དེ་ཚོ། ཨ་ནི་རྣམ་པ་ཚོ་རྩ་བ་ཉིད་ནས་བརྗེད་མེད་ཟེར་ར། བདེན་པ་དེ་རྩ་བ་ཉིད་ནས་བློས་བཏང་གི་མེད་ཞུ་ཡ་ཡིན་ར། ཨ་ནི་སྐད་ཆ་དེ་ཚོ་རྙིང་པ་ཆགས་དུས་གཞི་ནས་ཁོ་པ་ཡིན་ནའི་ལན་ཏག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 ་རྒྱག་ཡིན་ཟེར་ལབ་ཡིན་ར། ཧྥ་རན་སི་གི་འདྲེ་མོ་བསྟན་དགྲ་ཅིག་འདུག་ཨ། འོ་འདི་ཁྱོད་སྡུག་ཚོད་ཟིན་མ་ཤེས། ཁྱོད་དཀོན་མཆོག་གསུམ། ཁྱོད་ཉེས་ཆད་ནང་ལ་གླང་ཆེན་ཅིག་བཏང་དང་བསད་བཞག་གི་རེད་ཧ་གོ་སོང་། ཏག་ཏག་ཁོ་ར། གླང་ཆེན་དེ་འདྲ་བཏང་ན་མ་ཤེས། འདི་ཡང་འདོད་པ་མ་ཁེངས་ནས་ཁ་བཙུམ་བསྡད་དེ་བསྡད་མེད་སྐྱོ། ས་ལང་འདི་གཅིག་རྒྱག་དུས་སྐད་ཆ་ཉག་ག་ཉོག་ག་མང་པོ་ཅིག་བཤད་བསྡད་ཀྱི་འདུག་ལགས་སོ། དེ་མེ་ཏོག་མཆོད་པ་ཕུལ་ཡོད་ད། འོ་འདི་ཡི་ལན་ཡིན་ར། ཨ་ནི་འདི་དང་མཉམ་དུ་ད་ལྟ་སྐད་ཆ་འགྲོ་བསྡད་དེ། དབུས་གཙང་གི་གཞོན་སྐྱེས་ཀྱི་ཐོག་ནས་ཨ་ནི་ཚོགས་ཆེན་ལབ་ཞིག་འདུག་ར། དབུས་གཙང་གཞོན་སྐྱེས་ཀྱི་ཚོགས་ཆེན་ལབ་ནི་ངོ་ཚ་གི་མི་འདུག་ཨ། གཞོན་སྐྱེས་ཚོགས་ཆེན་ཁྱེད་ཚོ་ག་རེ་བྱེད་ཡ་ཡོད། དབུས་གཙང་མི་མང་སྡུག་ཅག་ལབ་མེད་ད། འགོ་ཁྲིད་གཏོང་བྱེད་བྱས་དེའི་གི་རྐུབ་དང་ཉེས་ཀྱི་ཁྱི་སྨྱོན་པ་རྐུབ་དེ་ཚུགས་མེད་སྐྱོ་གི་བསྟན་དགྲ་འདྲ་བོ་འདྲ་དང་ཚེ་བརྟན་ནག་རིལ་འདྲ་བོ་འདྲ་རེད། ཧ་གོ་སོང་། ད་བསྟན་དགྲ་དེ་མོན་གྷོ་ལ་རྒྱ་གར་ལ་སླེབས་ནས་མོན་གྷོ་ལ་འགྲོ་མི་འདུག་ཨ། ད་ང་ད་ལྟ་དྲན་པ་གསོ་རྒྱུ་ཅིག་ལ་ཡིན། ཁ་ཅིག་སྔས་མ་ད་ཉིད་ལོ་གི་ད་ན་གུང་ཁྲན་ཞྭ་ར་མི་མང་གི་ཐོག་ནས་ངོ་རྒོལ་ཅིག་བྱས་སོང་ཨ། རྡ་རམ་ས་ལ་ལ། ད་ས་རྒྱ་གར་བར་དུ་སླེབས་པ་རེད། མོན་གྷོ་ལ་འགྲོ་ཐུབ་ཡོད་མ་རེད་ཨ། མོན་གྷོ་ལ་འགྲོ་ར་སོ་སོ་ཕ་མ་ཐུག་ག་འགྲོ་ཐུབ་ཡོད་མ་རེད། ག་རེ་བྱས་ནས་རེད། སྐྱག་རྫུན་གྱི་མི་ཡིན་དུས་བོད་པའི་སྤྱི་ཚོགས་ནང་ལོགས་ལ་བསྡད་ཐུབ་ཀྱི་མ་རེད་བསམ། རྡ་རམ་ས་ལ་སྡེ་བ་ལ་ཨ་ནི་ཁྱི་རྒན་སྤང་ཁྱི་དེ་ཚོ་གི་པྲོ་ཊེག་ཤན་ཅིག་སྲུང་སྐྱོབ་འདྲ་ཅིག་ཏེས་ཅིག་སྤྲད་དགོས་ར། དེ་གི་ཁ་འདྲ་ཅིག་སྐྱག་པ་ཅིག་བཤད་ནི་ཏེས་ཨ། འོ་འདི་རེད། གཞན་པ་སོ་སོའི་ནང་ལ་འགྲོ་ཐུབ་ཀྱི་ཡོད་མ་རེད། འདི་གཅིག་བྱས། གཉིས་པ་དེ་ལ་རྡ་རམ་ས་ལ་ལ་ཕེ་རེ་འདྲ་ཅིག་ཞུ་ཅིག་རྒྱག་ག་བྱས། ཨ་ནི་མ་ཧྥ་རན་སི་ལ་ཕར་རང་ཅག་ཕེབས་འགྲོ་དུས་ལྡི་ལི་ལ་འགྲོ་དགོས་ཀྱི་ཡོད་ར། ལྡི་ལི་མ་ཤི་ནོ་ཀ་ཊི་ལ་ལ་ཨ་ནི་མགྲོན་ཁང་མང་པོ་ཡོད་རེད་ད། མི་སྐྱ་གི་མགྲོན་ཁང་དེ་ཚོ་ལ་འགྲོ་ཐུབ་ཡོད་མ་རེད། ག་རེ་བྱས་ལབ་ན་མི་སྐྱ་གི་དངོས་གནས་འདྲེ་མོ་སྤང་ཁྱི་དེ་ཚོ་ལ་དངོས་གནས་ཁོ་ར་སྐྱག་པ་བཟོས་ར། ཨ་ནི་ཚེ་བརྟན་ནག་རིལ་དང་ཁོ་གཉིས་གཉིས་ཆ་ལོ། མི་སྐྱ་གི་མགྲོན་ཁང་གཞན་པ་དེ་ཚོ་ལ་མ་འགྲོ་བྱེད་དེ་སྐད་ཆ་དེ་རྣམ་པ་ཚོ་གིས་མཁྱེན་པ་བྱེད་ཡ། ག་བ་ལ་འགྲོ་རེད། རུམ་འདི་བུག་བྱེད་ཡ་ལ། ཨ་ནི་མི་གཞན་པ་ཅིག་བཏང་། ཨ་ནི་བུག་བྱེད་དུས་ཨ་ནི་མི་སོ་དེ་གི་པ་སི་པོར་ཊི་དང་དེ་ཚོ་ལེན་མི་འདུག་བ། བྱས་ཙང་མཐའ་མ་དེ་ལ་སླེབས་དུས་སུ་སླེབས་དགོས་རེད། བུག་བྱེད་མཁན་དེ་མ་སླེབས་པ་བྱས། གྲྭ་ཚང་གི་མགྲོན་ཁང་ཅིག་ནང་ལ་སླེབས་པ་རེད་ད། ཁྱི་མོ་བསྟན་དགྲ་དེ་དང་ཚེ་བརྟན་ནག་རིལ་དེ་གཉིས་གཉིས། ག་རེ་བྱས་ལབ་ན་གྲྭ་པ་རྣམ་པ་གི་སྙིང་རྗེ་གི་ཐོག་ནས་ག་ཚོད་མོ་ག་ཚོད་སྡུག་ཅག་ཡིན་ནའི་གོང་ས་མཆོག་གི་བྱམས་དང་སྙིང་རྗེ་གསུང་སྐྱོར་དེ་ལ་ཨ་ནི་དེ་ག་རེ་ཟ། ཡིད་ཆེས་དང་དད་པ་བྱས་ནས་སྒོམ་ནས་བཞུགས་དགོས་ར། ད་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་དགོས་རེད། གད་སྙིགས་འདྲ་མ་འདྲ་བཟོ་དགོས་རེད། ཨ་ནི་ཆོས་བརྒྱུད་སྤྱི་འཐུས་མི་དགོས་ཡིན་ན་དགོན་པ་གི་མགྲོན་ཁང་ག་རེ་བྱེད་འགྲོ་གི་ཡོད་ཨ། སྐྱག་པ་ཟ་འགྲོ་གི་ཡོད་ཨ། ཁྱེད་ཚོ་སྐྱག་པ་ཟ་ག་མ་རེད། ཁྱེད་ཚོ་སྐྱག་པ་བཏང་ག་འགྲོ་གི་ཡོད་ཨ། དགོན་པ་གི་མགྲོན་ཁང་ལ་ཁ་བཙུམ་བཙུམ་ལ་འགྲོ། པ་སི་པོར་ཊི་དེ་ཚོ་ཡང་སྟོན་མི་འདུག་ཨ། ཁྱེད་ཚོ་ཞབས་འདྲེན་རེད་ད་གས། རྗེས་མ་དུས་ཚོད་ཅིག་ཟིན་ནས་ལབ་དགོས་བྱུང་ན་ངས་མགྲོན་ཁང་དེ་གི་མིང་དེ་ལབ་ཀྱི་ཡིན། རེད་བ། ཧང་སངས་སུ་དང་དཀོན་མཆོག་གསུམ་ས་ལྡི་ལི་དེ་བ་སླེབས་ཙམ། ཡིན་ན་ཡང་བཙན་བྱོལ་བོད་གཞུང་ལ་ཕེ་རེ་བརྒྱབ། ངོ་རྒོལ་ཤེས་མ་ཤེས་བྱེད། ཁྱི་མོ་ཆུ་གི་དེ་ཁྲིད་སླེབས། ཨ་ནི་དེ་ནས་ད་གཏོར་བཤིག་མང་ཐག་ཆོད་བཏང་ནས་ལྡི་ལི་ལ་འགྲོ། ལྡི་ལི་མགྲོན་ཁང་དེ་དགོན་པའི་གི་མགྲོན་ཁང་ཅིག་ལ་མི་གཞན་པ་ཅིག་ལ་མགྲོན་ཁང་བུག་བྱེད་རོགས་བྱེད་ད་ལབ། ཨ་ནི་དགོང་དག་ཁ་བཙུམ་བཙུམ་ལ་ནག་ཁུང་གི་འཛུལ་གོ་ད་མགྲོན་ཁང་ནང་ལ་ངོ་ཚ་མིན་ཏེ། འདི་གམ་སྐྱིད་ལོག་རེད་ཁྱེད་ཚོ། ཁར་སྐྱིད་ག་ཚོད་མོ་ག་ཚོད་བཤད་ག་བྱེད་ནས་རྒྱབ་ག་བྱེད་བཤད་ག་བྱེད་ནས་འདི་མི་འདུག་ཨ། ལོག་གོ་མི་འདུག་ཨ། བསྟན་དགྲ་ཁྱི་མོ། སྤང་ཁྱི་སྤྱི་པའི་རྐུབ་ལ་རྐུབ་དེ་ཚོ་མེད་ཀྱོག་བཟའ་ཚང་ཡོད་བཞིན་དུ་ཉེས་ཆད་ནང་ལ་འདོད་པ་མ་ཁེངས་ནས་ཁྱི་དེ་འདྲས་ཀྱི་ནང་ལ་འཛུལ་ག་འགྲོ་ནས་ནང་མི་གཞན་པ་དཀྲུག་ཤིང་བརྒྱབ། ནང་མི་གཞན་པ་གི་སྐྱེ་དམན་དེ་ཚོ་གི་སྐྱེ་བོ་ཆེན་བསྡད་ཀྱོག་དེ་ཚོའི་གི་ཁྱོ་ག་དེ་ཚོ་ལ་རྐུབ་དེ་མིག་སྟོན་ནས་བཞག་རྐུབ་དེ་མ་གཞི་གཞན་པ་ཁྱེད་སྟོན་ས་ཁོ་ར་མེད་ཨ། དབུགས་སང་ཅི་མ་གཞི་སྟོན་ཡ་མེད་བ། གཞན་པ་བརྗོད་ཡ་མེད་བ། དེ་འདྲས་བྱས་ནས་ནང་མི་གཏོར་བཤིག་བཏང་། བོད་གཞུང་གཏོར་བཤིག་བཏང་ཡ་གི་འབད་བརྩོན་བྱེད། དེ་འདྲས་འདྲ་མ་འདྲ་བྱས་ནས་བསྡད་ཡོད་རེད་ད་དཀོན་མཆོག་འདི། འོ་འདི་ལ་ཡིན་ད་ད་ལྟ། དབུས་གཙང་གི་གཞོན་སྐྱེས་ཀྱི་ཐོག་ནས་ཅིག་ཚོགས་ཀྱི་ལ་ཤི་ཏོ་ག་རེ་ཚོགས་ཡ་ཡོད་རེད་ལ་ཡིན། ག་ཅི་ལགས་པས། དབུས་གཙང་གི་འདི་ཚོགས་ལ་དང་པོ་ཉིད་ལ་དབུས་གཙང་མི་མང་གི་ཁ་ལ་གཏམ་བཞག་པའི་གི་ཨ་ནི་འགོ་ཁྲིད་དེ་ཚོ་མ་རེད། དེ་སྐྱག་རྫུན་གྱི་ཐོག་ནས་སྐད་བཞག་པའི་གི་འགོ་ཁྲིད་དེ་ཚོ་ཆགས་དགོས་པ། དཔེར་ན་ཆ་བཞག་ན་སྤོ་སྒོ་དཀར་ཟླ་བ་ཚེ་རིང་ལབ་མཁན་ཅིག་འདུག་ཨ། ད་ནི་སྤྱི་པའི་རྒྱུ་དེ་ཚོ་ཟ་ནས་གྲོད་ཁོག་མ་སྤོས་ཕྱིན་བསྡད་འདུག་གྲོད་ཁོག་ལ་ངེད་ཀྱི་ལབ་སོང་ཨ། ཁབ་གཅིག་གཅིག་ཞུ་ན་གྲོད་ཁོག་བེད་སྦོས་འགྲོ་གི་ད། ཡིལ་ཏི་ས་པི་ཡ། འོ་འདི་རེད། དེ་འདྲའི་དེ་ཨ་ནི་འདིའི་གི་འོག་ལ་རྐུབ་བཏོན་ནས་བསྡད་བསྡད་མཁན། རྐུབ་བཏགས་ནས་བསྡད་བསྡད་མཁན་ཚེ་བརྟན་ནག་རིལ་དང་ཨ་ནི་འདྲེ་མོ་བསྟན་ཡག་འདི། འདྲེ་མོ་བསྟན་ཡག་འདི་ག་རེ་ཡིན་ན་ཨ། སུའི་གི་རྩ་ནས་འདོད་པ་ཁེངས་ཀྱི་ཡོད་ས་མ་རེད། ད་སྐུ་ཅིག་བདག་པོ་རྒྱབ་ལ་ཡར་ད་དེ་ཡང་མེད་ན་ཨ་ནི་ཕྱིན་ནས་འཛུལ་ནས་བསྡད་ན་འགྲིག་འདུག་ཨ། པོར་ཏོ་མཉམ་པོ་འགྲོ་དགོས་རེད། གཞོན་སྐྱེས་མཉམ་པོ་འགྲོ་དགོས་རེད། ད་མི་མགོ་ཡི་ཚོད་མི་འདུག་དཀོན་མཆོག་གསུམ་ལ་ཡི། འདྲེ་མོ་ཁྱི་མོ་འདི་དང་དཀོན་མཆོག་མཁྱེན། དགྲ་བོ་དར་ནག་གུང་ཁྲན་ཞྭ་ར་མི་མང་གི་སྤང་ཁྱི་ཁྱི་མོ་འདི་རེད་ར། ཁ་རྒྱག་པ་ཤེས་ཉེ་ཞིག་ཏོ། ཆུ་ཚོད་ལྟ་བ་ཡང་ལས་ཀ་འགོ་བཙུགས་རེད་འདོད་ལྟ། འོ་ད་ལྟ་ཏིས་འདུག་འོ་འདི་ལ་ཡིན་ར། ད་ཚེ་བརྟན་ཆོས་སྒྲོན། དཀོན་མཆོག་གསུམ་ང་འགྲོ་བྱེད་ན་ར་ཤིང་ནགས་ཀྱི་ལ་བསྡད་དགོས་ར། ད་རི་ལ་ད་རི་ཁ་ཆེ་ངེ་མ་རི་དེ་རྒྱང་རིང་པོ་མཐོང་། ད་ང་ད་ལྟ་རི་གི་འཁྲིས་ཁོ་ར་སླེབས་བསྡད་ཡོད། བསྡད་ས། དགོང་དག་ཉལ་ས་དེ་ར་ཡང་དེ་ཆུ་གི་ཟུར་ལ་ཡོད། ཁང་པ་བིལ་ཌིང་ཅིག་སྒང་ནས་ང་རང་བེད་རུམ་ནས་ཨམ་ཅོག་ཉལ་ར། བ་ནས་ཆུ་རྒྱུག་རྒྱུག་རྒྱུག་ཆུ་རྒྱུག་རྒྱུག་ད་ལྷ་ཡུལ་ལ་ན་དེ་འདྲས་ར་ཆོ་རིན་པོ། འོང་དེ་ནས་བྱས་ལ་སླེབས་ནས་བསྡད་ཡོད་ར། ད་རེས་ངེད་ཀྱི་ཚིག་སྡུག་ཅག་བཤད་རྒྱུ་དང་སྐད་ཆ་ག་རེ་བཤད་པ་ཡིན་ནའི་ངེད་ཀྱི་ཀླད་པ་དེ་ཚོ་ས་ད་ད་ཕྱིན་ནས་ཁོ་ཡག་པོ་གྱེར་བསྡད་རྒྱུ་ཡིན་དུས་སྐད་ཆ་དེ་ཚོ་མགོ་འཐོམས་ནས་བཤད་རྒྱུ་དེ་འདྲས་མེད་ར། གྲོད་ཁོག་མ་རྒྱག་ནས་བཤད་རྒྱུ་དེ་འདྲས་མེད། བདེན་པ་རང་ལ་རྒྱབ་སྐྱོར་གྱི་ཐོག་ནས་བསམ་བློ་མང་པོ་བཏང་ནས་བཤད་རྒྱུ་དེ་ཚོ་ཡིན། བདེན་པ་ལ་དགའ་ནས་བཤད་རྒྱུ་ཡིན་ཟེར་ར། འདི་གི་ངའི་སྐད་ཆ་ལ་ག་རེ་ལབ་དགོས་རེད། ཁ་ལག་དང་མ་བཟོ་ནས་བཅུད་ཡོད་རེད་ལབ་ཡིན་པ། མ་ཚེ་ལྟར་རེད་ལབ་ཡིན་ར། དྲང་བདེན་རང་གི་ཐོག་ནས་བཤད་ཀྱི་ཡོད་ལབ་ཡིན། དབུས་གཙང་གི་གཞོན་སྐྱེས་ལབ་ཡ་དེ་འདྲའི་ཁེ་པོ་ཅིག་མི་འདུག་དབུས་གཙང་གི་གཞོན་སྐྱེས་ནང་ལོགས་ནས་ཨ་ནི་ད་ལྟ་བར་དུ་གཟི་བརྗིད་ཚ་བོ་ཡོད་པ་རྣམ་པ་ཚོ་ཚང་མས་ཀྱི་མཁྱེན་ཡ་འདི་ལྷ་གིར་རྣམ་རྒྱལ་སྒྲོལ་དཀར། ད་གཞོན་སྐྱེས་ཀྱི་ཅིག་ཀོན་ཕ་རེན་སི་ཚོགས་ཀྱི་ལབ་ན་ག་ལ་འོར་ད། ལྷ་གིར་རྣམ་རྒྱལ་སྒྲོལ་དཀར་སྤུས་དག་ཤོས་འདི་ཁོང་ཚོས་ཀྱི་སྐད་བཏང་ཐུབ་གོ་མ་རེད། ག་ཅེ་ན་ཁོང་ཚོ་དབུས་གཙང་གཞོན་སྐྱེས་ལབ་ཡ་དེའི་མིང་འདི་ནོར་སྐྱོར་ལྟ་ཡོད། ད་ང་རྒྱུག་ཆུ་ཁྲིད་ལས། ཟམ་པ་ག་ལ་ཡོད། ཟམ་པ་ག་ལ། འདི་ཕར་ཕྱོགས་དེར་ཅིག་བཏང་། འདི། དབུས་གཙང་གི་གཞོན་སྐྱེས་ལ་ཁ་ཕྱེ་ན་མ་ཤེས། གཞོན་སྐྱེས་སྤུས་དག་ཤོས་ཀླད་པ་ཡོད་སྐྱོ་དེ་ཚོ་སྐད་བཏང་གོ་མ་ད། དབུས་གཙང་གི་ར་ལུག་དེ་འདྲས་འདུག་ཨ། སློབ་སྦྱོང་མེད་སྐྱོ་འཇོན་ཡ་མེད་སྐྱོ་དེ་ཚོ་ལ་ད། ཁ་ལག་ལྟོ་ཏིས་ཏིས་བྱས་དེ་འདྲས་བྱས་ནས་མགོ་སྐོར་ཡོད་ནས་སྐད་བཏང་གོ། ཨ་ནི་མི་འཇོན་ཐང་མེད་སྐྱོ་གད་སྐུ་ཅིག་མེད་སྐྱོ་དེ་ཚོ་ལ། ཏིས་ཅིག་ཅིག་བཏོན་ནས་ལོ་ལི་པོབ་འགྲོ་ཅིག་བྱི་རིལ་ཏིས་ཅིག་བཏོན་ན་ཁོ་ཚོ་ག་རེ་བྱེད་ཀྱི་རེད། དགའ་ཐག་ཆོད་ནས་ཡོང་གོ་ར། འོ་དེ་ཚོ་སྐད་བཏང་ཡར་ད་ཕི་གེ་ལ་ཡོང་ངེས། ཐ་ན་དགྲ་བོ་ཐ་ན་གུང་ཁྲན་ཞ་ར་མི་མང་གི་ནད་ཡམས་ཕོག་སྐྱོ་དེ་ཚོ་ཅིག་ཡོང་གོ། གཞན་པ་ཡོང་མ་རེད། ད་ཁ་ཆེན་རང་གཞོན་སྐྱེས་ཅིག་ག་རེ་ཟ་ཁོ་རང་མཚན་ལ་འདི་དབུས་གཙང་གི་ག་རེ་ཡིན་ན་ཅིག་ལ་འདི་ན་ལས་ཀ་བྱེད་རྒྱུ་དེ་ཁོ་རང་དགོངས་པ་ཞུས་འདུག་ཨ། དགོངས་པ་ཞུས་དེ་ག་རེ། དབུས་གཙང་གི་ཚོགས་པ་དེ་ནང་ལོགས་ལ་སྐྱག་རྫུན་བཤད་མཁན་མང་དྲགས། ད་ངས་ཁྱེད་རང་ཚོ་ལ་མེ་ཏོག་གཞན་པ་ཅིག་མཆོད་པ་ཕུལ། ད་ང་ད་རེས་ག་པར་འགྲོ་ནའི་མེ་ཏོག་རྐྱང་རྐྱང་རེད་ཤག་ག་རེ་བྱེད་དགོས་རེད་ཨ། ལགས་སོ། འོ། ཨེ་འདྲ་རྐྱང་རྐྱང་རེད། ད་དབུས་གཙང་གི་ག་རེ་ན་ཅིག་སྤྱི་ཟླ་6་པའི་གི་ཚེས་26་རེད་ཅིག་སྔོན་མ་ལོ་ག་རེ་ནས་ད་ལོ་གཅིག་རེད་མང་པོ་ཅིག་གད་སྙིགས་འདྲ་ཞིག་སྐད་ཆ་བཤད་བཤད་ནས་བསྡད་ཤག་རོ་ཨ། ཨ་ནི། ཁོ་རང་ཚོ་ཡོང་གི་ཡོད་ན་དངོས་གནས་ཚོགས་ཀྱི་ཡོད་ན་རོ་ཨ། ཟ་ཁང་དེ་ཚོ་གཟབ་གཟབ་གནང་དགོས་འོ་ད། ཟ་ཁང་དེ་ཚོ་ནང་ལོགས་ལ་ཁ་ཤས་ཀྱིས་ཧ་མ་གོ་ནས་ཐ་ན་གུང་ཁྲན་ཞ་ར་མི་མང་གི་རྒྱུག་ཁྱི་དེ་ཚོ་ལས་ཉལ་གྱི་དུས་གོ་སྐབས་སྤྲད་སྲིད་པ་ཅིག་རེད། སོ་སོའི་གི་རྒྱལ་ཁབ་དེ་གལ་ཆེ་རེད། རྩ་དོན་དེ་གལ་ཆེ་རེད། བི་ཛི་ནེ་སི་དེ་གལ་ཆེ། ཚོང་དེ་གལ་ཆེ་རེད་པ། ཨ་ནི་ཐ་ན་གུང་ཁྲན་ཞ་ར་མི་མང་གི་མི་དེ་ཚོ་ལ་ཅིག་མགྲོན་ཁང་མ་སྤྲད་ན་ལྟོགས་ཤི་ནི་རྒྱག་གི་མ་རེད་ར། དེ་གཟབ་གཟབ་བྱེད་དགོས་གོ་ར། ཨ་ནི་ད་ལྟ་ཁོང་ཚོ་ར་ལུག་རྒྱུག་ཁྱི་དེ་ཚོ་ཁོ་རང་ཚོ་གཞོན་སྐྱེས་ཀྱི་ག་རེ་ན་ཅིག་ལ་ནི་ཡོང་གི་ཡོད་ན། ཨ་ནི་དེ་ལ་ཤོག་ད། ག་རེ་ཟ། ཁྱེད་ཚོ་ཡོངས་གླིང་སློབ་གྲྭ་གི་ནང་ཧོལ་དེ་ནང་ལོགས་ལ་ད་གཅིག་གྱུར་གྱུར་ལྟ་བྱེད་རྒྱུ་ཡིན་ད་གཞུང་གི་དེ་རེད། དེ་ནང་ལོགས་ལ་ས་སྒང་ལ་ཀམ་པ་ལི་དང་དེ་དྲི་མ་སྡུག་ཅག་ནག་ཅིག་ཁ་སྐྱོ་དེ་ཚོ་སྒང་ལ་ཨ་ནི་ལྕགས་ཐག་དེ་ཚོ་ནག་རི་དང་རི་སྟེ་ཨ་ནི་རེ་རེ་བཞིན་ཕར་ཚུར་སྦྱར་ནས་ཉལ་ཏེ་ད་ཁྱོད་ཚོ་ཚང་མ་ལོ། འོ་འདི་བྱས་ནས་བལྟས་རོ། གཞན་པ་ཧོ་ཊེལ་དེ་ཚོའི་ནང་ལོགས་ལ་ཡང་ཐ་ན་ཚང་གི་རྒྱུག་ཁྱི་གི་ཧོ་ཊེལ་དེ་འདྲའི་རྐང་ཁ་ཤས་ཅིག་ཁོ་རང་ཚོ་དོ་སྣང་བྱས་ནས་བསྡད་ཡ་རོ། འདི་འདྲའི་བྱས་ནས་ཡོད། ད་དེ་ཚོ་ནང་བསྡད་ན་ནི་ཡང་ཡང་ཕེབས་བསུ་ཞུ་གི་རེད། དེ་ནང་ལོགས་ལ་སྤྱི་ཚོགས་ནང་ལོགས་ཞེ་པོ་ཅིག་ཡིན་མདོག་མདོག་བྱས་ནས་ཅིག་སྣ་ཁུག་གནམ་ལ་བཏང་། སྣ་ཁུག་གནམ་ལ་བཏང་ནས་ས་མ་མཐོང་མཁན་གྱི་ད་ལྟ་དེ་འདྲས་ཡོད། ཁྱི་དང་ཁྱི་མོ་དེ་ཚོ་ཡོད། དེ་ཚོས་ཀྱི་ཁ་བཏགས་འདྲ་ཅིག་གཡོག་ག་བྱེད་ད། གཞན་པ་བྱོན་མེད་བ། གལ་སྲིད་ཡང་ཁྱེད་ཚོ་དབུས་གཙང་མི་མང་གང་ཟག་གི་མིང་དེ་ལ་དོ་སྣང་བྱེད་ཀྱི་ཡོད་ན། དབུས་གཙང་ནང་ལོགས་ཀྱི་མི་ཡོད་སྐྱོ་སུ་ཡོང་ནས་ཤོག་ལབ་ནས་དེའི་གི་ཉིན་མོ་དེ་ལ། ཨ་ནི་སུ་ཡོང་ནས་ཤོག་ཨོ་པན་བྱེད་དགོས་གོ། ཨ་ནི་ཡིན་ནི་ཡིན་གཅིག་མིན་གཅིག་ཐོ་རྒྱག་ན་མ་གཞི་ཡོང་ཆོག་གི་མེད་དེ་འདྲའི་ལབ་ཡོད་མ་རེད། ཁ་ཅིག་ན་ཐོ་རྒྱག་ཡ་དེ་གི་ཁྱོད་ཚོ་ག་རེ་བྱེད་དགོས་རེད། སྔ་ས་ས་ནས་ཐོ་བརྒྱབ་ནི། ཨ་ནི་དེ་ནང་ལོགས་དབྱེ་བ་ཕྱེ་དགོས་རེད། དེ་ནང་ལོགས་ལ་སུ་ཏོག་ལྟ་དགོས་རེད། ད་མི་ཡག་ག་དེ་འདྲའི་དྲང་བདེན་ལ་དགའ་མཁན་དེ་ཚོ་ཡིན་ན་ཁྱེད་ཚོས་ཀྱི་འོ་ད་ས་ཆ་རྫོགས་སོང་གཅིག་རེད་གཉིས་རེད་ལབ་ནི་མི་འདུག་ལབ་ཀྱི་རེད། ཨ་ནི་ཐ་ན་རུས་གྱོང་། ཨ་ནི་སྤང་ཁྱི་ཁྱི་མོ་རྒྱ་འདྲེ་དེ་ཚོ་འདུག་ཨ། ཚེ་བརྟན་ནག་རིལ་དང་། བསྟན་དགྲ་ཁྱི་མོ་སྤང་ཁྱི་ཅིག་འདུག་ཨ། པེ་རིས་ལ་དེ་ཉིད་ཀྱི་མིག་ཤེལ་ཀི་ལོ་གཅིག་ཁྱོད་ཁ་དེ་ལ་ཚོ་ར་ལ་སྤྲེའུ་རྐུབ་འདྲ་བོ་ཅིག་འདུག་ཨ། འོ་དེ་ཚོའི་གི་རྐུབ་ལྟ་ཡིན་ལབ་ན། ཨ་ནི་ཁྱེད་ཚོ་ལ་ཡང་མེམ་བར་ཤིབ་དེ་སྤྲད་གི་ར། ཨ་ནི་དེ་ལ་ཀར་འདྲ་བོ་ཅིག་ཆུང་ཆུང་ཞིག་སྤྲད་གི་ར་ད། ཁོན་ཕ་རེན་སི་ལ་ནི་ཁོན་ཕ་རེན་སི་ལ་ཚིག་དེ་ལས་སླ་པོ་མ་རེད་ད། ཁོན་ཕ་རེན་སི་ལ་འགྲོ་ཡ་ལ་སོ་སོ་ཤེས་བྱ་ཡོན་ཏན་དགོས་ཀྱི་ཡོད་རེད། ཀླད་པ་ཚོས་རྒྱུ་ཅིག་དགོས་ཀྱི་ཡོད་རེད། ད་ག་པ་བ་དེ་འདྲས་འགྲོ་ཡ་མ་རེད་ད། ཡང་གལ་སྲིད་ཡིན་ཧོ། ད་དབུས་གཙང་མི་མང་གིས་འདི་ལབ་ཀྱི་འདུག་ན་ཆིབ་གེ་སི་སུ་བྱེད་དགོས་ཀྱི་ཡོད་རེད། ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར། དབུས་གཙང་གི་རྣམ་རྒྱལ་སྒྲོལ་དཀར། འདི་བོད་དབུས་གཙང་གི་སྤྱི་འཐུས་ནང་ལོགས་ནས་འཇོན་མཁན་དྲང་བདེན་ལ་དགའ་མཁན་གྱི་མི་རྐང་གཅིག་རང་གཅིག་འདི་རེད། འདི་གཞན་པ་གི་ཟུར་ལ་ལ་ལུ་པང་ཆ་དང་གདོང་འདྲེ་པོར་ཏོ་མོར་ཏོ་དེ་འདྲ་འདུག་ཨ། དབུས་གཙང་གི་སྤྱི་འཐུས་ནང་ལ། ཨ་ནི་དེ་ནས་གཞོན་སྐྱེས་ཁ་ལོག་ནས་བསྡད་ཀྱོག་ར་བཟི་ནས་བསྡད་ཀྱོག་ཟ་རྒྱག་ནས་བསྡད་མཁན་དེ་འདྲ་འདུག་ཨ། ད་རྐུབ་བཀྱག་དེ་རང་ནས་ཞེ་པོ་ཅིག་ཡིན་མདོག་མདོག་བྱས་ནས་ཟླ་བ་ཚེ་རིང་གི་རྐུབ་བཏགས་ནས་བསྡད་མཁན་སྤྱི་འཐུས་གྲོས་ཚོགས་ནང་ཡོད་ར། ད་དབུས་གཙང་གི་སྤྱི་འཐུས་རྐང་ཁ་ཤས་ཅིག་ཨ་ནི་ཁྱེད་ཚོ་དྲང་བདེན་ཡིན་ན་ཡང་ཆིབ་གེ་སི་སྐད་བཏང་ནས་བཏང་སྲིད་པ་ཅིག་རེད་ད། དེ་གཞོན་སྐྱེས་རེད། གཞོན་གཞོན་ལ་ཅིག་གོ་སྐབས་སྤྲད་དགོས་རེད་ལབ་ནི། ཨ་ནི་ཡོད་ལུགས་ཡིན་ལབ་ནི། ད་ད་ལྟ་དཔེ་ནོར་འཁྲུལ་ཤོར་ཤག་ཁོང་ཚོ་དེ་འདྲའི་གདོང་འདྲེ་འདྲ་བོ་ཆགས་ཀྱི་རེད་བསམ་མ་སོང་ལབ་ནི་དབུས་གཙང་མི་མང་ནི་མི་མང་པོ་ཅིག་འདུག་ཨ། ཁྱེད་ཚོ་རྗེས་མ་ལྟ་ཆོག་ཧ་གོ་སོང་། ཡིན་ན་ཡང་དབུས་གཙང་གི་ཐོག་ནས་གཞོན་སྐྱེས་ཀྱི་ཐོག་ནས་ཨ་ནི་ཚོགས་ཆེན་ཅིག་ཚོགས་ཡོད་ན་དེའི་ནང་ལོགས་ལ་ད་ལྟ་བོད་མི་མང་གི་གཟི་བརྗིད་དང་ལྡན་པའི་གི་སེམས་པ་སྐུ་ཞབས་ཨ་ནི་བོད་མི་མང་གི་སྤྱི་འཐུས་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་མཆོག་སྐད་བཏང་དགོས་ཀྱི་ཡོད་རེད། ད་ཆིབ་གེ་སི་ཐོག་ནས་ར། ཆིབ་གེ་སི། ད་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ག་རེ་བྱས་ནས་སྐད་བཏང་མ་རེད། ཁོ་རང་འདྲ་བོ་ཅིག་ཕེབས་པ་ཡིན་ན། ཨ་ནི་གཞོན་སྐྱེས་མང་པོ་ཅིག་གིས་ལྷ་རྒྱ་རི་གི་བཀའ་མོལ་ལ་ཉན་ནས་ཨ་ནི་གཞོན་སྐྱེས་མང་པོ་ཅིག་བདེན་པའི་གི་ལམ་ལ་འགྲོ་ཡས་ཀྱི་ད་དར་ནག་ཚང་གི་མིག་ལ་ཉེན་ཁ་འདྲ་བོ་ཅིག་ཆགས་ཀྱི་ཡོད་ར། འདི་ཡིན་དུས་ཙམ་པ་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་སྐད་བཏང་དགོས་མ་རེད། བྱས་ཙང་ག་བ་ལས་སྐད་བཏང་གི་མེད་མེད་ལབ་ཤག་ད་ཁྱེད་ཚོའི་གི་གདོང་འདྲེ་གི་ཁ་ལག་ཟ་ས་ལ་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལ་སྐད་མ་བཏང་ཡས་འདི་ང་འདྲ་བོ་བྱས་ན་ཡག་པོ་མཐོང་གི་འདུག་ག་རེ་བྱས་ནས་ལབ་དགོས། ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལ་ཁ་ལག་ནང་ལོགས་དུག་སྤྲད་ཡ་ཉེན་ཁ་ཡོད་རེད། ཁྱེད་ཚོ་དྲན། ཁྱེད་ཚོ་དྲན་ཞེད་སྣང་ཚ་བོ་རྐྱང་རྐྱང་རེད་བ། དཀོན་མཆོག་གསུམ་པེ་ཤག་དོན་དག་ལ་ག་རེ་བྱེད་ཀྱི་ཡིན་ནས་བྱེད་ཀྱི་ཡིན་ལབ་མཁན་དེ་འདྲ་རེད་བ། འོ་འདི་ལབ་ཀྱི་ཡོད་ད། དབུས་གཙང་གི་གཞོན་སྐྱེས་ལ་ནི་ཁྱེད་ཚོ་དབུས་གཙང་མི་དེ་ཚོ་དབུས་གཙང་གི་བོད་ཀྱི་དབུས་གཙང་མི་མང་གི་ཞབས་འདྲེན་དེ་ཚོ་མ་བཤད་ཨ་ར། ཁྱེད་ཚོ་ད་གདོང་འདྲེ་ལངས་བསྡད་རྒྱུ་དེ་ཚོ་ད་མ་ས་ལ་བབས་རོགས་ཡོད་ར། ཧ་གོ་སོང་། མཚམས་མཚམས་ང་ཚོ་ཁ་ཁ་བསྡད་དགོས་རེད་ད། ག་ཅི་ལབ་ན་གཏམ་བརྗོད་འདྲ་བོ་བྱས་ནས་ལྟ་ནས་བསྡད་དགོས་རེད། ཁྱེད་ཚོ་མ་ས་ལ་མ་ས་གོ་ནས་ཨ་ནི་ཕིག་པི་འདྲ་བོ་ཞེ་པོ་ཞིག་འཁྲབ། དེ་ནང་ལོགས་ལ་འདྲེ་ལངས་རྐུབ་དེ་ཚོ་མེད་སྐྱོ་གི་ཁྱི་མོ་བསྟན་དགྲ་འདྲ་བོ་འདྲེ་ལ་ཨམ་ཅོག་ཉན་ནས་བསྡད་ཀྱི་འདུག་ཨ། དཀོན་མཆོག་དབུས་གཙང་ཆོལ་ཁ་གི་ཞབས་འདྲེན་རེད་ད། དབུས་གཙང་གི་དེ་ལ་འགྲོ་གི་ཡིན་ལབ་མཁན་དེ་ཚོ་ཚང་མ་ལོ་ཨ་ནི་ཚར་ད། ཁྱེད་ཚོ་ར་ལུག་སྐྱག་རྩྭ་ར་དེ་འདྲའི་རྐྱང་རྐྱང་རྩིས་བཞག་ད། འཇོན་ནི་ཡོད་མ་རེད། ཨོ་ཁེ། ལགས་སོ། ཨ་ནི་ང་ཞེ་དྲག་ཞུ་ཡས་མེད། དེ་ང་ཉི་མ་ཁ་ཤས་ཤིག་ལྷག་འགྲོ་ཡིན་ར། ཨ་ནི་སྐད་ཆ་ག་རེ་བཤད་དགོས་ན་དེ་གི་བི་ཌིའོ་དེ་གི་བར་ལ་མཆན་འདྲ་བོ་ཅིག་རྒྱག་རོགས་གནང་ཞུ་ཡས་ཡིན་ར། མཆན་ནང་ལོགས་ལ་ཨ་ནི་དྲི་བ་འདྲ་བོ་འདྲ་ཡོད་ནའི་རེད། ག་རེ་ཡིན་ནའི་རེད། ང་ལྟ་གི་ལྟ་གི་བྱེད་ཀྱི་ཡིན་ར། དུས་ཚོད་འདང་གི་འདུག་མི་འདུག་ང་ཡང་དེང་སང་སོ་སོ་སོའི་གི་ལས་ཀ་ནི་ལས་ཀ་གཅིག་རེད། ལྟོ་གོས་ཅིག་བསགས་དགོས་ཀྱི་རེད། ད་མི་ཚེ་ནང་ཁ་ལག་ཟ་ཡ་ཞིག་དགོས་རེད། འཁྱམ་ག་འགྲོ་ཡ་གི་པེ་ཤག་ཞིག་དགོས། ཞལ་འདེབས་རྒྱག་ཡ་གི་པེ་ཤག་ཅིག་དགོས། ལས་འགུལ་ལ་པེ་ཤག་ཅིག་དགོས་ར། ནང་མི་ལ་པེ་ཤག་ཅིག་དགོས། འདི་མ་ཡིན་པའི་གི་ལས་ཀ་པེ་ཤག་བསགས་མ་ཐུབ་ཡ་གི་ལས་ཀ་སོ་སོའི་གི་ག་རེ་ལབ་དགོས་རེད། སོ་སོ་རང་གི་ཀླད་པ་ལ་ལས་ཀ་བྱེད་དགོས་ཡ་ཅིག་སོ་སོ་རང་གི་སེམས་ལ་ལས་ཀ་བྱེད་དགོས་ཡ་ཅིག་ཡོད་རེད། དེ་ཚོ་ང་རང་བྱེད་བསྡད་དུས་དེ་འདྲའི་གི་དུས་ཚོད་ལ་ང་བརླག་འགྲོ་གི་རེད། ཧ་གོ་སོང་། དབུས་གཙང་མི་མང་ལ་ཞེ་བསྡད་རྒྱུ་ནི་མ་རེད་ད་ཀྱེ། དཀོན་མཆོག་གསུམ་ལ་བསྟན་དགྲ་དེ་ཁར་སྐད་རྒྱག་པ་བཤད་མང་དྲགས་ད། ཚོད་ཟིན་མ་གཏོགས་ལབ་ཡིན་ར། ལགས་སོ། ཨ་ནི་མཚམས་བཞག་གི་ཡིན། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། ཆོས་བརྒྱུད་སྤྱི་འཐུས་རྒྱལ་ལོ། བོད་རྒྱལ་ལོ།